འོ་ད་འདུག་སེ་བྱས་ནས་དེ་ཡན་ཆད་ཀྱི་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་ཡ་དེ་ས་བཅད་དེ་གྲུབ་པ་བྱས། དལ་བ་བརྒྱད་དང་འབྱོར་བ་བཅུའི་དོན་དེ་བྱས་ཏེ་ངོས་བཟུང་། ཨ་ནི་དེ་བྱས་ཏེ་རྫོང་ཁ་པོ་ཡིན་ཙང་། རྒྱུ་སྒྲུབ་དཀའ་བའི་རྒྱུ་མཚན་གྱིས། ངོ་བོ་འཛོམས་དཀའ་བའི་རྒྱུ་མཚན་གྱིས། ཨ་ནི་ཡང་ཡང་སྐྱེ་ཡ་ལ་ཡང་ཡང་དེ་འདྲའི་གི་སྐྱེ་བ་ཐོབ་ཡ་ལ་རེ་བ་མེད་པ་ཡིན་ཙང་། ད་རེས་ལན་གཅིག་ཐོབ་པའི་སྐབས་འདི་ལ་སྙིང་པོ་ངེས་པར་དུ་ལེན་དགོས་ཀྱི་རེད་ཟེར་ནས་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་བྱས། ད་གཉིས་པ། སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་དེ་ལ་ཡང་། ནང་གསེས་ཀྱི་ས་བཅད་གཉིས་བྱས་ནས། སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་བྱས། ད་དང་པོ་སྤྱིའི་རྣམ་གཞག་དེ། ལེའུ་10འི་བདག་ཉིད་ཅན་གྱི་སྤྱོད་འཇུག་གི་བསྟན་བཅོས་འདིས་ག་འདྲས་བྱས་ནས་བརྗོད་བྱ་བསྟན་གྱི་ཡོད་རེད་ཟེར། རྣམ་གཞག་སྤྱིའི་རྣམ་གཞག་གསུངས་པ་ཡིན་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་བསྐྱེད་པའི་རྗེས་ལ་ཡང་། སྤྱོད་པ་སྦྱིན་པ་ལ་སོགས་ཕ་རོལ་ཕྱིན་པ་དྲུག་བསླབ། ཨ་ནི་མཐར་སངས་རྒྱས་པའི་ལམ་གྱི་རིམ་པ། འབྲས་བུ་སངས་རྒྱས་སའི་གནས་སྐབས་ཀྱི་ཡོན་ཏན་དེ་བཤད་དེ། ཡོངས་སུ་རྫོགས་པ་ཅིག་བསྟན་པ་རེད། ད་ཕྱོགས་གཞན་པ་ཅིག་ནས་ཞུས་པ་ཡིན་ན། ཐེག་པ་ཆེན་པོའི་ལམ་གྱི་ཉམས་སུ་ལེན་ཚུལ། ཚོགས་ལམ་ཆུང་ངུ་ནས་བཟུང་སྟེ། སོ་སོ་སྐྱེ་བོའི་གནས་སྐབས་ཀྱི་ཐོག་མ་སྨོན་སེམས་བསྐྱེད་པ་ནས་བཟུང་སྟེ། མཐར་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་གྱི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དང་། བསྐྱེད་ནས་གོང་འཕེལ་དུ་བཏང་ཚུལ། ད་ག་ནང་བཞིན། ཕྱིན་དྲུག་དང་བསྡུ་བཞི་ལ་སོགས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཚུལ། དེ་ལ་བརྟེན་ནས་ཇི་ལྟར་སངས་རྒྱ་བའི་ཚུལ། སངས་རྒྱས་ནས་གདུལ་བྱ་ཕྲིན་ལས་བསྐྱང་བའི་ཚུལ། འོ་དེ་བྱས་ཏེ་གང་ག་ལོ། ཐེག་པ་ཆེན་པོའི་ལམ་གྱི་གཞི་ལམ་འབྲས་བུའི་གནས་ཚུལ་ཡོངས་རྫོགས་ཅིག་བསྟན་གྱི་ཡོད་རེད། དེ་ཡང་ག་འདྲས་སེ་བསྟན་གྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་ཡ་ལ་ཡ། འདུན་པ་དང་སྤྲོ་ཤུགས་ཆེན་པོ་ཡོང་ཡག་གི་ཆེད་དུ། ལེའུ་དང་པོ། སྤྱོད་འཇུག་ལེའུ་དང་པོ་ཕན་ཡོན་བསྟན་པ་ཟེར་ཡ་དེ། ག་རེ་གསུང་དགོས་རེད་ཟེར་ན། བྱང་ཆུབ་ཀྱི་སེམས་ལ་ཡ་ཕན་ཡོན་ག་རེ་ག་རེ་ཡོད་པ་དེ་གསུང་དགོས་རེད། བྱང་ཆུབ་ཀྱི་སེམས་བསྐྱེད་པའི་ཕན་ཡོན་དང་དགོས་པ་དེ་བཅས་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་བྱང་ཆུབ་སེམས་བསྐྱེད་ཡག་གི་འདུན་པ་དེ་བྱེད་དགོས་རེད་པ། སྔོན་ཡོད་ཀྱི་བྱང་ཆུབ་སེམས་དཔའ་ཚོས་སེམས་བསྐྱེད་པའི་ཚུལ་ལ་ཆ་བཞག་པ་ཡིན་ནའི། རྒྱུ་དང་རྐྱེན་འདྲ་མིན་ལ་བརྟེན་ནས་ཨ་ནི་གཞན་པ་ཕར་བཞག་ནས། བསྐལ་བཟང་སངས་རྒྱས་1000གིས་ཐོག་མ་ཐུགས་བསྐྱེད་པའི་ཚུལ་ལ་བལྟས་པ་ཡིན་ན། ཁ་ཤས་སྡུག་བསྔལ་གྱིས་མནར་བའི་སེམས་ཅན་གཟིགས་ནས་ཐུགས་བསྐྱེད་ཡ་དང་། ཁ་ཤས་སངས་རྒྱས་ཀྱི་ཕྲིན་ལས་རྨད་དུ་བྱུང་བ་གཟིགས་ནས་ཐུགས་བསྐྱེད་ཡ་དང་། ཁ་ཤས་བྱང་ཆུབ་སེམས་དཔའི་སྤྱོད་པ་གཞན་གྱི་སྤྱོད་པ་བསླབ་ཚུལ་ལ་བརྟེན་ནས་ཐུགས་བསྐྱེད་པ་དང་སྣ་ཚོགས་ཅིག་ཡོང་གི་རེད་པ། འདི་ཚོ་ཚང་མ་ལོ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། སེམས་བསྐྱེད་ཀྱི་དགོས་པ་དང་ཕན་ཡོན་མཐོང་ནས་སེམས་བསྐྱེད་པའི་བློ་སྐྱེ་དགོས་པ་རེད། དེ་ཡིན་ཙང་ལེའུ་དང་པོ་དེ་ལ་ཡང་། མཚན་ལ་ཡང་། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཟེར་ནས་ལབ་པའི་སྐབས་དང་། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པ་ད་ལྟ་འབྲི་སྟངས་ཀྱི་ཁྱད་པར་ཙམ་ཅིག་རེད། འདི་ལེའུ་དང་པོ་དེ་རེད། ལེའུ་དང་པོ་ནང་ལ་བརྗོད་བྱ་གཙོ་བོ་ར་བ་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུང་ཡ་དེ་རེད། དེ་ནས་བྱམས་པ་སྙིང་རྗེ་རྩ་བ་མཁན་གྱིས་བྱང་ཆུབ་སེམས་བསྐྱེད་པ་ལ་ཡང་། དངོས་སུ་ད་བྱང་ཆུབ་སེམས་བསྐྱེད་དུས་སྐབས་ལ་ཡང་། ཆོ་ག་ཕྱག་ལེན་རེ་བ་ག་འདྲ་ག་འདྲ་བྱེད་དགོས་རེད། འོ་དེའི་ཆེད་དུ། བྱང་ཆུབ་སེམས་བསྐྱེད་པ་ལ་ཡང་། སྡིག་པ་ཚ་པོ་ཅིག་ཡོད་པ་ཡིན་ན། སེམས་བསྐྱེད་པའི་གེགས་བྱེད་ཀྱི་ཡོད་པ་ཡིན་ཙང་། ང་ཚོ་ནམ་རྒྱུན་ནས་སེམས་བསྐྱེད་ཀྱི་ཆོ་ག་འདོན་དུས་འདོན་པའི་སྐབས་ལ་ཡང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་སྟབས་བདེ་ཤོས་ཅིག་འདི་རེད་བ། བྱས་ཙང་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་དེ་སྐྱབས་འགྲོ་གཞི་རྟེན་འདི་བྱས། སྡིག་པ་ཐམས་ཅད་སོར་བཤགས། སྡིག་པའི་དབང་གིས་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་འགལ་རྐྱེན་དེ་བྱས་ཏེ་ བསག་ཡག་ལ་སྡིག་པ་ཚེ་སོར་བཤགས། ད་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་གསོག་ཡག་གི་དོན་དག་ལ། སྟབས་བདེ་ཤོས་དེ་འགྲོ་བའི་དགེ་ལ་རྗེས་སུ་ཡི་རང་བྱེད་ཡ་དེ་རེད་བ། འགྲོ་བའི་དགེ་ལ་རྗེས་སུ་རང་། དེ་ནས་སངས་རྒྱས་བྱང་ཆུབ་ཀྱིས་གསུངས། ད་ཞེ་པོ་ཅིག་སྟབས་བདེ་བོ་ཅིག་འགྲོ་གི་མ་འདུག་ཟེར་བ་དང་། འོ་དེ་འདྲ་ཡིན་ཙང་། ད་འདིའི་སྐབས་སུ་ཡང་ཐོག་མ་ཕན་ཡོན་བཤད། དེ་ནས་གཉིས་པ་དེ། སྡིག་པ་བཤགས་པའི་ལེའུ་དེ་བྱས། བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་བར་ཆད། སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་བཅས་བཤགས་པའི་ཚུལ་དེ་ལེའུ་གཉིས་པའི་བསྟན་ནས་སྡིག་པ་བཤགས་པའི་ལེའུ་བྱས། ད་བྱང་ཆུབ་སེམས་སྐྱེ་བའི་ཆེད་དུ་མཐུན་རྐྱེན་ཨ་ནི་བསོད་ནམས་ཀྱི་ཚོགས་གསུང་དགོས་ཡག་གི་དེའི་ཆེད་དུ་དེ་ནས་གསུམ་པ། བྱང་ཆུབ་སེམས་ཡོངས་སུ་བཟུང་བ། ད་བྱང་ཆུབ་སེམས་ཡོངས་སུ་བཟུང་ཚུལ་དེ། མཐུན་རྐྱེན་ཚོགས་བསགས་པ་དང་བྱང་ཆུབ་སེམས་བཟུང་ཡག་གཉིས་པོ་དེ། སྡིག་པ་བཤགས་པ་དང་སེམས་ཡོངས་སུ་བཟུང་བ། དེ་ལེའུ་གཉིས་ཀྱི་ནང་ལ་ཡར་མར་འབྲེལ་བསྡད་ཡོད་རེད། དེ་གང་ཆ་ལ་བསྟན་པ་རེད། མཐུན་རྐྱེན་ཚོགས་བསགས་པ་གཙོ་བོ་ར་བ་དེ་ལེའུ་གསུམ་པའི་བག་ཡོད་བསྟན་པ་འདུག་ཟིན་པ་རེད། ལེའུ་གསུམ་པའི་བག་ཡོད་བསྟན་པ་བྱས། འགལ་རྐྱེན་སྒྲིབ་པ་བཤགས་པ་དང་མཐུན་རྐྱེན་ཚོགས་བསགས་ནས་བྱང་ཆུབ་བཟུང་དགོས་པས། སྔ་མ་ལེའུ་གཉིས་པ་དང་ཕྱི་མ་ལེའུ་གསུམ་པ་དེ་བྱས། དེ་ནས་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་སྐབས་ལ་ཡང་། དགེ་བ་མི་ཉམས་པའི་བག་ཡོད་བསྟེན་དགོས་པ་དེ། དགེ་བ་མི་ཉམས་པའི་ཆེད་དུ། ཚོགས་བསགས་པའི་ཚུལ་དང་བྱང་ཆུབ་སེམས་ཡོངས་སུ་བཟུང་བ་དེ་ལེའུ་གསུམ་པ་དེ་བྱས། དེ་ནས་གང་བྱང་ཆུབ་སེམས་བསྐྱེད་པ་དེ་མི་ཉམས་པར་བསྲུང་བའི་ཆེད་དུ་དེ་ནས་ལེའུ་བཞི་པ་དེ། བག་ཡོད་བསྟེན་དགོས་པ་ཡིན་ཙང་ལེའུ་བཞི་པ་དེ་བྱས། ད་ཕར་ཕྱིན་དྲུག་ཉམས་སུ་ལེན་པའི་ཚུལ་གཞན་པ་དེ་བྱས་ཏེ། ལེའུ་ལྔ་པ་མན་ཆད་ཀྱི་བསྟན་པ་བྱས། ག་འདྲས་བསྟན་དགོས་རེད་ཟེར་ན། ཤེས་བཞིན་བསྲུང་བའི་ལེའུ་དེ་གིས་ཚུལ་ཁྲིམས་ཀྱི་ཕར་ཕྱིན་དྲུག་སློབ་པ་རྒྱས་པ་དེ་བྱས། དེ་ནས་བཟོད་པ་བྱས། བརྩོན་འགྲུས་བྱས། བསམ་གཏན་བྱས། ཤེས་རབ་བྱས། དེ་བཞི་ལ་ཡང་དམིགས་ཀྱིས་བཀར་བའི་ལེའུ་བཞི་ཡོད་པ་བྱས། ད་ལེའུ་10་པ་གིས་ལུས་ལོངས་སྤྱོད་དགེ་རྩར་བཅས་པ་གཞན་ལ་བཏང་བའི་སེམས་པ་སྦྱང་ཚུལ་རྒྱས་པ། བསྔོ་བའི་ཁྱད་པར་ཅན་བསྟན་པ་ཡིན་ཙང་། སྦྱིན་པ་ལ་སློབ་ཚུལ་དེ་10་པས་བསྟན་པ་བྱས། ད་ཕར་ཕྱིན་དྲུག་གི་བསླབ་ཚུལ་དེ་འདུག་ཟེར་ནས་མར་བང་བསྒྲིགས་ནས་ཡོང་པ་ཡིན་ན། ཤེས་བཞིན་བསྲུང་བའི་ལེའུ་དེ་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་ཚུལ། དེ་ནས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ཏེ་རང་རང་སོ་སོའི་མིང་དང་མཚུངས་པའི་ཕར་ཕྱིན་དེ་ཚོ་ལ་བསླབ་ཚུལ། དེ་ནས་བསྔོ་བའི་ལེའུ་གིས་སྦྱིན་པའི་ཕར་ཕྱིན་ལ་བསླབ་ཚུལ། འོ་འདུག་བྱས་ནས་བསྟན་པ་རེད། བྱང་ཆུབ་སེམས་ཡོངས་སུ་བཟུང་བའི་སྐབས་སུ་ཡང་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བསྟན་ཡོད་རེད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བསྟན་པ་དེ་ལེའུ་གསུམ་པའི་སྐབས་ལ་ཡང་ཕྲན་བུ་བྱུང་བསྡད་ཡོད་རེད། འདུག་བྱས་ནས་ད་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོན་ཏན་གྱི་ཚོགས་དེ་བྱས་ཏེ་ལེའུ་དགུ་པས་བསྟན་པ་རེད། ཤེས་རབ་ལེའུ་ནང་ལོགས་ལ་བསྟན་པ་བྱས། འོ་འདུག་ཟིན་པ་རེད། ད་དེ་སྤྱིའི་གནས་སྟངས་རབ་འདུག་སེ་རེད། ད་དེ་ཕལ་ཆེར་བོད་ཀྱི་འགྲེལ་བྱེད་མང་ཆེ་བ་ཕྲན་བུ་ཕྲན་བུ་མི་འདྲ་ཡོད་རེད་མ་གཏོགས་མང་ཆེ་བ་མཐུན་པ་རེད་ཅི་རེད། ད་རྒྱ་གར་གྱི་འགྲེལ་བྱེད་དེ་ཚོ་ནང་ལ་གསུང་ཚུལ་ཕྲན་བུ་འདྲ་དང་མི་འདྲ་ཡོང་གི་འདུག་ཁ་སང་ང་ཚོ་ཆོས་དད་ཀྱི་སློབ་དཔོན་མཁས་པ་ཆེན་པོ་ཀྲིཤྣ་གིས་བརྩམས་པའི་དཀའ་བའི་གནས་གཏན་ལ་དབབ་ཟེར་བའི་གཞུང་དེ་ནང་ལོགས་ལ། ནག་པོ་པས་བརྩམས་པའི་གཞུང་དེ་ནང་ལོགས་ལ། ད་འདི་མཚན་དེ་ནག་པོ་པ་རེད་མ་གཏོགས་གྲོགས་ཆེན་ནག་པོ་པ་དེ་ཡིན་འགྲོ་མིན་འགྲོ་ཧ་གོ་མི་འདུག་ང་ཚོའི་རྣལ་འབྱོར་མ་དང་བདེ་མཆོག་ལ་སོགས་པའི་བླ་བརྒྱུད་ནང་ལ་ཡོད་པའི་ནག་པོ་པ་དེ་ཡང་ཡོངས་གྲགས་ཅིག་རེད་བ། ད་འདི་བརྩམས་པ་དེ་བསྟན་བཅོས་གཉིས་ང་ཚོ་ནང་ལ་ཡོད་རེད་དེ། དེ་ནག་པོ་པ་དེ་གྲོགས་ཆེན་ནག་པོ་པ་ཡིན་འགྲོ་མིན་འགྲོ་དེ་ནི་ངོས་ཟིན་མེད། དེ་བརྩམས་པའི་ རྟོགས་པར་དཀའ་བའི་གནས་གཏན་ལ་ཕབ་པ་ཟེར་གཞུང་གི་ནང་ལ་ལེའུ་དང་པོ་གསུམ། ལེའུ་དང་པོ་གསུམ་ཟེར་བའི་སྐབས་ལ། བྱང་ཆུབ་སེམས་ཀྱི་ཕན་ཡོན། སྡིག་པ་བཤགས་པ། བྱང་ཆུབ་སེམས་ཡོངས་སུ་བཟུང་བ། དེ་ནས་ལེའུ་10པ་བསྔོ་བའི་ལེའུ། འདི་བཞི་གིས་སྦྱིན་པའི་ཕར་ཕྱིན་ཉམས་ལེན་བསྟན་པ་ཡིན་གསུང་གི་འདུག་དེ་ནས་བཞི་པ་བག་ཡོད་ཀྱི་ལེའུ་དང་། ལྔ་པ་ཤེས་བཞིན་བསྲུང་བའི་ལེའུ་གཉིས་པོ་དེ་ཚུལ་ཁྲིམས་ཀྱི་ཕར་ཕྱིན་བསླབ་ཚུལ་བསྟན་པ་ཡིན་གསུང་གི་ཡོད་རེད། བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་བཅས་དེ་ལེའུ་སོ་སོའི་མཚན་དང་མཐུན་པ་བྱས་ནས་བསྟན་གྱི་ཡོད། བྱས་ནས་ཁོང་གི་སྡོམ་སྐྱོན་སྟངས་དེ་རྒྱལ་ཚབ་རྗེ་དང་ཞེ་དྲག་མི་འདྲ་བ་དེ་མ་རེད་དེ་ཕྲན་བུ་མི་འདྲ་བ་ཅིག་རེད། ད་གང་ལྟར་ལེའུ་དང་པོ་གསུམ་གྱི་སྦྱིན་པའི་ཕར་ཕྱིན་ཞར་བྱུང་དུ་བསྟན་པ་དང་། འཕྲོས་ཏེ་བསྟན་པ་དེ་རེད། ཡིན་ནའི་དེ་ལེའུ་དང་པོ་གསུམ་དེ་སྦྱིན་པའི་ཕར་ཕྱིན་གྱི་ཆེད་དུ་ལེའུ་མིག་ཅིག་བཀར་རེད་པས་ཟེར་ལབ་ན་དེ་ཕལ་ཆེར་ཡིན་མདོག་ཁ་པོ་མ་རེད། ཡིན་ན་ཡང་ནག་པོ་པས་གསུངས་པ་དེ་དགག་པ་རྒྱག་དགོས་གལ་ཡོད་མ་རེད། དེ་ཁོ་རང་ཚོའི་སྟངས་རུ་གཅིག་རེད། ཡང་ནག་པོ་པས་བརྗོད་བྱ་སྡོམ་རྒྱབ་སྟངས་རུ་གཞན་པ་གཅིག་ལ་ཡ། བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པའི་རིམ་པ་མཐའ་དག་ཚུར་ཕྱོགས་གཅིག་ཏུ་བསྡོམས་པ་ཡིན་ན། ཀུན་རྫོབ་བྱང་ཆུབ་སེམས་རྒྱ་མཚོ་དང་། དོན་དམ་བྱང་ཆུབ་སེམས་རྒྱ་མཚོ་གཉིས་ཀྱི་ནང་འདུས་ཀྱི་རེད། ལེའུ་དང་པོ། བརྒྱད་དང་། ད་ལེའུ་10པ། དེ་བཅས་ཀྱིས། ཀུན་རྫོབ་བྱང་ཆུབ་སེམས་སྦྱངས་པའི་ཚུལ་དེ་བསྟན་གྱི་རེད། དོན་དམ་བྱང་ཆུབ་སེམས་སྦྱངས་པའི་ཚུལ་དེ་ལེའུ་9པའི་ཤེས་རབ་ཀྱི་ལེའུ་བསྟན་གྱི་རེད། འདུག་སེ་བྱང་ཆུབ་སེམས་གཉིས་ཀྱི་ནང་བསྡུས་ནས་གཞུང་གཅིག་འགྲོས་ཁུ་དང་རབ་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡང་། མཁས་པའི་བཤད་ཚུལ་རེད། ང་ཚོ་མཁྱེན་དགོས་ཡ་ཅིག་རེད། ཨ་འདུག་ཟེར་ནས་ད། ཇི་ལྟར་སྙིང་པོ་ལེན་པའི་ཚུལ་འདི་ལ་ཡང་། སྤྱིའི་རྣམ་གཞག་དང་སོ་སོའི་དོན་བཤད་པ་གཉིས་ཡོད་པའི་ནང་ནས་སྤྱིའི་རྣམ་གཞག་དེ་དེ་འདྲའི་ཞིག་འགྲིག་པ་བྱས། དེ་ལས་རྩ་བའི་ཚིག་ལོགས་ཀ་གང་ཡང་ཡོད་མ་རེད། ད་གཉིས་པ་སོ་སོའི་དོན་བཤད་པ་ལ་ཡང་། ས་བཅད་གཉིས་བྱས་ནས། གཉིས་པ་སོ་སོའི་དོན་བཤད་པ་ཟེར་གྱི་ས་བཅད་རྣམས་གཉིས་བྱས་ནས། ད་སྤྱིར་བཏང་། གཉིས་པ་སོ་སོའི་དོན་བཤད་པ་ལ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་གཉིས་བྱས། དང་པོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་བསྐྱེད་ནས་ཕན་ཡོན་ག་རེ་ཡོད་རེད། དེའི་སྐོར་ལ་སྒོམ་ཡག་དང་། གཉིས་པ་དེ་སེམས་བསྐྱེད་ནས་སྤྱོད་པ་ལ་སློབ་པའི་ཚུལ་འོ་འདུག་སེ། ད་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པ་དེ་ལ། ད་ད་ལྟ་འདི་ས་བཅད་གཉིས་བྱེད་དུས་ག་ལ། བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་གྱི་ས་བཅད་གཉིས་ཀྱི་ནང་ལ། བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པ་ཟེར་ཡ་དེ་ནང་ལ་ལེའུ་དང་པོའི་རྣམ་གཞག་ཅིག་གསུང་གི་རེད། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ནང་ལ་ལེའུ་ལྷག་མ་དགུ་པོ་དེ་ཡོད་རེད། དེ་ས་བཅད་ཁོ་རང་ཞུ་ལ་ཡོང་ཡ་རེད། ད་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་པ་དེ་ལ་ཡང་ལེའུའི་གཞུང་བཤད་པ་དང་ལེའུའི་མཚན་ནོ། ད་ལེའུའི་གཞུང་བཤད་པ་ཟེར་དུས་ག་ལ་ལེའུ་ཆ་ཚང་གི་དོན་དག་གསུང་ཡ་དེ་རེད། ལེའུའི་མཚན་ཟེར་ཡ་དེ་ཐ་མ་དེ་ལ་ཡ་ལེའུ་འདིའི་མཚན་ལ་ག་རེ་ཞུ་གི་རེད་གསུང་ཡ་དེ་རེད། ད་དང་པོ་ལེའུའི་གཞུང་བཤད་པ་དེ་ལ་ཡང་ས་བཅད་གཉིས་བྱས་ནས། སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ་དང་། བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསམ་པའོ། འདི་ས་བཅད་དེ་སྡོམ་ཆེན་པོ་ཞིག་རེད། རྩ་བའི་ཚིག་ཁོ་རང་གི་འགྲོས་དང་བསྟུན་ནས་མར་གསུངས་ཡོང་དུས་སྐབས་ལ་ཡ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བའི་རྗེས་སུ། སྙིང་པོ་ལེན་པའི་ཚུལ་ཐོག་མར་གསུངས་པའི་སྐབས་ལ་ཡ། རྒྱ་ཆེ་ས་ནས་ག་རེ་གསུངས་ཡོད་རེད་ཅེ་ན། སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། དེ་གསུངས་དགོས་རེད། སྡིག་པ་སྤང་དགེ་བ་སྒྲུབ་ཟེར་ཡ་དེ། ད་ལམ་གྱི་རྣམ་གཞག་ཆ་ཚང་རུ་དེ་ནང་འདུས་འགྲོ་བ་རེད་བ། ཉན་རང་དགྲ་བཅོམ་པའི་གོ་འཕང་སྒྲུབ་མཁན་རབ་ཅིག་ཡིན་པ་ཡིན་ན་ཡང་། སྡིག་པ་བཤགས་དགོས་རེད། ལམ་གྱི་བར་ཆད་བྱེད་མཁན་གྱི་སྡིག་པ་བྱེད་དེ། དེ་ནས་དངོས་སུ་ཉོན་མོངས་པའི་སྒྲིབ་པ་བྱེད་དེ་སྤང་དགོས་རེད། ཉོན་མོངས་པའི་སྒྲིབ་པ་སྤངས་པ་དང་ཆབས་ཅིག་ཏུ། ཉོན་མོངས་སྤོང་བྱེད་ཀྱི་གཉེན་པོ། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་བའི་ཆེད་དུ། བསོད་ནམས་ཀྱི་ཚོགས་ངེས་པར་དུ་དགོས་པ་རེད། ང་ཚོ་ནམ་རྒྱུན་བསམ་བློའི་ནང་ལ་ཡ། ཉན་རང་དགྲ་བཅོམ་པ་དེ་བཤད་ཀྱི་བསོད་ནམས་ཀྱི་ཚོགས་གང་ཡང་བསགས་ཀྱི་ཡོད་མ་རེད་བསམ་དྲན་གྱི་ཡོད་རེད་པ། ཉན་རང་དགྲ་བཅོམ་པ་ཡང་བསོད་ནམས་ཀྱི་ཚོགས་རྒྱབ་མ་ཆོག་པ་ཡིན་ན། ཁོ་ཚོའི་རྒྱུད་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་དེ། ཉོན་མོངས་ཀྱི་དངོས་གཉེན་ལ་འགྲོ་ཡག་གི་ནུས་པ་དེ་ཐོན་ཐུབ་ཡག་ཁག་པོ་རེད། དེ་ཡིན་ཙང་བདེ་བ་དབང་ཕྱུག་དགེ་བ་སྒྲུབ། ད་སངས་རྒྱས་གོ་འཕང་སྒྲུབ་མཁན་ཡིན་ན་ད་ག་ནང་བཞིན། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསགས་ཡག་དང་། དེ་ལ་བརྟེན་ནས་ངོ་སྐལ་གྱི་སྤང་བྱ་སྤང་ཡག་བཅས་འདུ་མཉམ་དུ་སྒྲུབ་དགོས་དུས་སྐབས་ལ་ཡ། སྙིང་པོ་ལེན་པའི་ཚུལ་བསྡུས་པ་ཡིན་ན། སྤྱིར་འབད་འབུངས་དགེ་སྒྲུབ་ནང་ལ་འདུ་འགྲོ་བ་རེད། ད་དེའི་རྗེས་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་དམིགས་བསལ་གྱི་ཕན་ཡོན་བསམ་པ་དེ་རེད། བྱང་ཆུབ་སེམས་ཟེར་ཡ་དེ་ལ་ཕན་ཡོན་ག་རེ་ག་རེ་ཡོད་རེད། ད་དེའི་དང་པོ་དེ། སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ་དེ་ག་ནས་འགོ་ཚུགས་པ་རེད་ཟེར་ན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། རླུང་འཇུག་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ང་རང་ཚོས་དུས་རྒྱུན་གྱི་རྒྱུན་ལྡན་གྱི་ལུས་ངག་ཀུན་སྤྱོད་དེ་ལ་ཡ། དགེ་བ་ག་ཚོད་བྱེད་ཀྱི་ཡོད་པ། སྡིག་པ་ག་ཚོད་བྱེད་ཀྱི་ཡོད་པ། དེའི་སྐོར་ལ་ངོ་སྤྲོད་གནང་གི་ཡོད་རེད། ལུང་འདི་ཁ་སང་ཅིག་དྲངས་ཡང་ཚར་ཡིན། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ང་ཚོའི་རྒྱུད་ལ་དགེ་བའི་བསམ་བློ་སྐྱེ་བའི་དུས་ཚོད་དེ་མང་པོ་ཡོད་རེད་པས། ཉུང་ཉུང་ཡོད་རེད་པས། རྒྱུན་རིང་པོ་ཡོད་རེད་པས། རྒྱུན་ཐུང་ཐུང་ཡོད་རེད་པས། དེ་ཞིབ་འཇུག་བྱས་པ་ཡིན་ན། དེ་དཔེ་བཞག་ས་དེ། ཆར་དུས་ཀྱི་མཚན་ནམ་གུང་གཅིག་ལ་དཔེ་བཞག་ནས། ཆར་པ་ཤུགས་ཆེན་པོ་བཏང་ཡག་གི་མཚན་ནམ་གུང་གཅིག་ལ་ཡ། མཚམས་མཚམས་ལ་ཡ། གློག་འཁྱུག་ནས། དུས་ཚོད་ཐུང་ཐུང་གཅིག་རིང་ལ་སྐད་ཅིག་ཟེར་ཡ་དེ། དེ་དང་སྐད་ཅིག་ཟེར་ཡག་གི་དུས་ཚོད་དེ། དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད། ལྷག་པར་དུ་ནང་པའི་ཚན་རིག་གི་ལྟ་ཚུལ་བྱས་པ་ཡིན་ན། དུས་ཀྱི་ཐུང་བའི་མཐར་ཐུག་པ་དང་གཟུགས་ཀྱི་ཆུང་བའི་མཐར་ཐུག་པ་དེ། གྲུབ་མཐའ་སྨྲ་བ་ཚོའི་རྩོད་གཞི་གཙོ་བོ་རུ་ཅིག་རེད། རྡུལ་ཕྲན་གྱི་སྐད་ཆ་དང་དུས་ཀྱི་ཐུང་བའི་སྐད་ཆ་བྱས་ཏེ། དེང་རབས་ཀྱི་ཚན་རིག་པས་གསར་པ་འཁྱེར་ཡོང་ཡག་གི་སྐད་ཆ་ཞིག་མེད་འགྲོ་བསམ་དྲན་བསྡད་མཁན་མང་པོ་འདུག་ཨང་། དེ་སངས་རྒྱས་རྗེ་བཙུན་བྱོན་དུས་ནས་དེ་སྐད་ཆ་སླེབས་ཚར་བ་རེད། རྡུལ་ཕྲན་ཆ་མེད། དུས་ཀྱི་སྐད་ཅིག་ཡང་ཆ་མེད། དེ་འདྲའི་འདོད་མཁན་གྱི་ནང་པའི་གྲུབ་མཐའ་སྨྲ་བ་བྱུང་བ་རེད། ད་སྤྱིར་བཏང་ཆ་མེད་འདོད་མཁན་ཉུང་ཉུང་རེད་མ་གཏོགས། ད་དེ་ཁྱད་པར་མི་འདུག་འཁྲུལ་བཤད་འཁྲུལ་བཤད། གང་ལྟར། སྐད་ཅིག་ཞེས་པ་དེ་དུས་ཚོད་ཐུང་ཐུང་ཅིག་སྐད་ཆ་རེད། སྐད་ཅིག་ཡུད་ཅིག་ཐང་ཅིག་ཟེར་ནས། འབྲི་སྟངས་མི་འདྲ་བ་དེ་འདྲ་ཡོད་རེད། ཡང་སྐབས་འགའ་ཤས་ལ་ཡང་སྐད་ཅིག་ཡུད་ཅིག་ཐང་ཅིག་གསུམ་པོ་དེ་ལ་དུས་ཀྱི་རིང་ཐུང་མི་འདྲ་བ་ཐ་སྙད་བྱེད་མཁན་དེ་འདྲ་ཡོད་རེད། དེ་སྐད་ཅིག་མི་འདུག་ད་ལྟ་སྐད་ཅིག་ཟེར་ཡ་དེ་རགས་པ་ཙམ་གྱི་དབང་བྱས་པ་ཡིན་ན། བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ཟེར་གྱི་རེད། བྱ་རྫོགས་ཀྱི་སྐད་ཅིག་མ་གཅིག་ཟེར་དུས་ཁར་མིག་འབྱེད་འཛུམ་བྱས་པ་ལྟ་བུ། མིག་བཙུམ་བྱས་པ་བྱ་བ་གཅིག་རྫོགས་པ་རེད་བ། སེ་གོལ་གཅིག་བཏབ་པ་ལྟ་བུ། སེ་གོལ་གཅིག་འདུག་སེ་བཏབ་པ་དེ་ལ་ཡ། འདུག་སེ་བཏབ་པའི་དུས་ཚོད་དེ་ལ་ད་སྐད་ཅིག་བྱ་བ་གཅིག་རྫོགས་པ་ཡིན་ཙང་། ད་ང་ཚོས་རགས་པའི་བློས་ངོས་བཟུང་ཐུབ་ཡག་གི་ད་ཐུང་ཙག་རབ་དེ་འདྲ་རུ་བྱེད་རེད་པ། ད་དེ་ལ་ནང་གསེས་དབྱེ་བ་ཕྱེ་ན་ཁོ་མང་པོ་རེད། དེ་བཤད་མི་དགོས་བྱས། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། གློག་འཁྱུག་པའི་སྐབས་ལ། གློག་ཅིག་འཁྱུག་ནས་སྣང་བ་དེ་གསལ་པོ་ཆགས་ཅིག་རྒྱུན་རིང་པོ་བསྡད་ཀྱི་མ་རེད་པ། དམར་ལམ་བྱས་ལམ་སང་ཡལ་འགྲོ་གི་རེད་པ། བྱས་ཙང་དེར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། མཚན་ནམ་གུང་ཆུ་ཚོད་12ཀྱི་རིང་ལ། མུན་ནག་གི་སྤྲིན་རུམ་དེའི་འོག་ལ། གློག་འགྱུ་བའི་ སྣང་བ་སྟོན་པའི་དུས་ཚོད་དེ། མང་པོ་ཡོད་རེད་པས། ཉུང་ཉུང་ཡོད་རེད་པས། རྒྱུན་རིང་པོ་ཡོད་རེད་པས། རྒྱུན་ཐུང་ཐུང་ཡོད་རེད་པས་ཟེར་ན། ཉུང་ཉུང་རེད་ལ་རྒྱུན་ཐུང་ཐུང་རེད། དེ་འདྲ་ཡིན་དུས་སྐབས་ལ་དེ་བཞིན་སངས་རྒྱས་མཐུ་ཡིས་བདེ་ལམ་ན། འཇིག་རྟེན་གསུམ་ན་བློ་གྲོས་ཐང་འགའ་འབྱུང་། དཔེ་དེ་དང་མཚུངས་པ། སྐྱེ་བོ་ཕལ་པའི་རྒྱུད་ལ་ཡང་སངས་རྒྱས་ཀྱི་མཐུས་བདེ་ལམ་ན་ཟེར་དུས་སྐབས་ལ་སྐབས་རེ་སྐབས་རེ་ག་དག་ཅིག་སྐབས་རེ་སྐབས་རེ་ལ་ཡང་ཨ་ནི་འཇིག་རྟེན་བསོད་ནམས་ཀྱི་བློ་གྲོས་དགེ་བའི་བློ། ཐང་འགའ་འབྱུང་དང་ཐེངས་འགའ་འབྱུང་། དེ་འདྲའི་ཡི་གེ་འབྲི་ཚུལ་མི་འདྲ་སྣ་ཚོགས་ཡོད་སྲིད་པ་ཅིག་རེད། ཡིན་ན་ཐང་འགའ་འབྱུང་ཟེར་དེ་དག་པའི་དབང་དུ་བྱེད་ཀྱི་ཡོད། དེ་ཡང་དུས་ཀྱི་མཚོན་བྱེད་ཀྱི་ཚིག་ཅིག་ཡིན་ས་རེད། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག། དེ་ལ་བརྟེན་ནས་ག་རེ་མཚོན་དགོས་པ་རེད་ཅེ་ན། རང་གི་རྒྱུད་ལ་ཡོད་པའི་དགེ་བ་དེ་བྱས་ཏེ། ཞེ་དྲག་གི་སྟོབས་ཆུང་ཆུང་རེད། སྟོབས་ཆུང་ཆུང་ཡིན་ཡ་དེ། དགེ་བའི་བློ་སྐྱེས་པའི་ཡུན་ཚད་དེ་ཐུང་ཐུང་། དེ་ཡང་སྐབས་འདི་རྟག་ཞེས་པ་དེ་དགེ་བའི་བློའི་རྒྱུན་ལ་ཡ་སྦྱར་དགོས་པ་རེད། དགེ་བ་མཐུ་ཆུང་བ་དང་། སྡིག་པ་སྟོབས་ཆེ་བའི་སྐབས་དེ་གསུང་དགོས་རེད་པ། སངས་རྒྱས་ཀྱི་མཐུ་ཡིས་བདེ་ལམ་ན་འཇིག་རྟེན་པ་རྣམས་ལ་བསོད་ནམས་བྱ་སྙམ་པའི་དགེ་བ་སྒྲུབ་པའི་བློ་གྲོས་ཐང་འགའ་ཙམ་འབྱུང་གི་དུས་རྒྱུན་དུ་མི་འབྱུང་ལ། རྒྱུ་མཚན་དེ་བས་ན་དགེ་བ་ཉམ་ཆུང་ཉིད་ལ་དུས་རྟག་ཏུ་གནས་པ་དང་། སྤྲིན་རུམ་གྱི་མུན་པ་དང་འདྲ་བ་ངན་འགྲོར་སྐྱེས་པའི་སྡིག་པ་སྟོབས་ཆེ་ལ་ཐོབ་པར་དཀའ་བ་བཞིན། འཇིགས་པ་ཆེན་པོ་སྐྱེས་པས་ཤིན་ཏུ་མི་བཟད་པ་ཡུལ་བས་དུས་ཤེས་པར་བྱས་ལ། དགེ་བ་སྒྲུབ་ཅིང་སྡིག་པ་སྤོང་བ་ལ་འབད་པར་བྱའོ། དགེ་བ་ཉམ་ཆུང་ཉིད་ལ་རྟག་ཅེས་པའི་དུས་ལ། འགྲེལ་པས་བཤད་ལ། དགེ་བ་ཉམ་ཆུང་དང་སྡིག་པ་སྟོབས་ཆེ་བའི་སྐབས་སུ་ཤེས་པར་བྱ་བའི་དོན་དུ་ཡང་བཤད་དོ། ད་འདི། དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར་བྱས་ནས། ལབ་ཡག་གི་རྟག་པའི་དོན་དེ་དུས་ལ་རང་བཤད་པ་རེད། བློས་རྟོགས་པའི་སྐད་ཆ་གང་ཡང་མ་རེད། ཡིན་ནའི་འགྲེལ་བཤད་ཁ་ཤས་ཀྱི་ནང་ལ། ད་འདི་དགེ་བ་ཉམ་ཆུང་ཉིད་ལ་རྟག་ཅེས་པ། དུས་ལ་འགྲེལ་པས་བཤད་ལ། ད་དཀའ་འགྲེལ་ལ་སོགས་ནང་ལ་དུས་ལ་དུས་རྟག་ཏུ། འོ་འདུག་ཟེར་འགྲིག་གི་མི་འདྲ། གང་ལྟར། ཟླ་བའི་སྟེང་ལ་སྙིང་པོ་ལེན་པའི་ཆེད་བསྐུལ་བའི་ས་བཅད་དེ་རྫོགས་འགྲོ་དུས་སྐབས་ལ། ད་ཟླ་བའི་སྟེང་ལ་སྙིང་པོ་ག་འདྲས་སེ་ལེན་དགོས་རེད་ལབ་པ་ཡིན་ན། ཕུན་སུམ་ཚོགས་པའི་དངོས་པོ་ཐམས་ཅད་དགེ་བ་ལས་བྱུང་བ་ཡིན་ཙང་། གང་ཐུབ་ཐུབ་དགེ་བ་སྒྲུབ་དགོས་རེད། སྡིག་པའི་རྒྱུ་དགེ་བ་དེ་སྒྲུབ་དགོས་རེད། མི་འདོད་པའི་དངོས་པོ་ཐམས་ཅད་སྡུག་བསྔལ་ཐམས་ཅད་གང་ནས་བྱུང་བ་ཟེར་ན་སྡིག་པའི་བྱ་བ་ལས་བྱུང་བ་ཡིན་ཙང་། གང་ཐུབ་ཐུབ་ཀྱིས་སྡིག་པ་སྤང་དགོས་རེད། ད་ལྟ་ང་ཚོས་ཐ་མལ་པའི་གནས་སྐབས་འདི་ལ་ག་འདྲས་བྱེད་ཡོད་རེད་ཟེར་ན། རྒྱུན་གྱི་ལུས་ངག་གི་སྤྱོད་ལམ་དེ་མཚན་གང་གི་མུན་ནག་དང་མཚུངས་པ་ཅིག་རེད། དགེ་བའི་བསམ་བློ་དེ་མཚན་གང་གི་མུན་ནག་གི་ནང་ལ་སྐབས་སྐབས་ལ་གློག་འགྱུ་བ་དང་མཚུངས་པ་རེད། དེ་ཙང་མཚན་ནམ་ཆུ་ཚོད་12ཀྱི་རིང་ལ་ཡ་གློག་འགྱུ་བའི་དུས་ཚོད་དེ་གང་ག་བསྡོམས་པ་ཡིན་ན་ཡང་སྐར་མ་10་15ཅིག་མ་གཏོགས་དེ་ལས་མང་ཡོང་གི་མ་རེད་པ། གློག་འགྱུ་བའི་གནས་སྐབས་དེ་ཆུ་ཚོད་6དང་། ནག་ཁུང་བྱེད་པའི་གནས་སྐབས་དེ་ཆུ་ཚོད་6དེ་འདྲ་བསྡད་ཀྱི་མ་རེད་པ། ནག་ཁུང་བྱེད་པའི་གནས་སྐབས་རྒྱུན་རིང་པོ་བསྡད་ཀྱི་རེད་པ། ད་དེ་ཡང་དངོས་ཡོད་གནས་སྟངས་རེད། ང་རང་ཚོས་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། ཞོགས་ཀས་ལངས་པ་ནས་དགོང་དག་མ་ཉལ་གྱི་བར་དུ་ང་ཚོའི་བསམ་བློའི་ནང་ལ་དགེ་བའི་བློ་སྐྱོན་མེད་པ་ཅིག་ག་ཚོད་སྐྱེ་གི་འདུག་ག་ཚོད་རྒྱུན་རིང་པོ་བསྡད་ཀྱི་འདུག་སྡིག་པའི་བློ་ཤུགས་དང་ལྡན་པ་ཅིག་ག་ཚོད་སྐྱེ་གི་འདུག་ག་ཚོད་རྒྱུན་རིང་པོ་བསྡད་ཀྱི་འདུག་དེ་ཞིབ་འཇུག་བྱས་པ་ཡིན་ན། དགེ་བ་དེ་ག་དུས་ཡིན་ནའི་དུས་རྒྱུན་དུ་ཉམ་ཆུང་བ་དང་། རྒྱུན་མཐོང་བ་དེ་ཤེས་ཐུབ་ཀྱི་རེད། འོ་དེ་ཡན་ཆད་ཀྱི་ད་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་སྒྲུབ་པར་བསྐུལ་བ་ཟེར་གྱི་ནས་ས་བཅད་དང་པོ་དེ་འདུག་སེ་འགྲིག་པ་བྱས། སྡིག་སྤོང་དགེ་སྒྲུབ། སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ་དང་། དེ་བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསམ་པའོ། ད་བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསམ་པ་དེ་དེ་ནས་མར་མུ་མཐུད་ནས་ཡོང་བ་རེད། བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསམ་པའི་ཚིག་དེ་དེ་ནས་མར་མུ་མཐུད་སྟངས་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡིན་ནའི་འདྲ་འདུག་ཐར་པའི་གོ་འཕང་སྒྲུབ་ཡ་ཡིན་ནའི་འདྲ་འདུག་ཕྱི་མའི་མངོན་མཐོ་ཙམ་སྒྲུབ་ཡ་ཡིན་ནའི་འདྲ་འདུག་གང་ལྟར། སྐྱེས་བུ་གསུམ་གྱི་མངོན་འདོད་ག་འདྲས་ཅིག་སྒྲུབ་པ་ཡིན་ན་ཡང་། དགེ་བའི་བྱ་བ་སྟོབས་ཆེན་པོ་བྱེད་དགོས་ཡ་དང་། མི་དགེ་བའི་བྱ་བ་ག་ཚོད་སྟོབས་ཆུང་ཆུང་དང་ག་ཚོད་ཉུང་ཉུང་བྱེད་དགོས་ཡ། དེ་ནང་བཞིན་མི་དགེ་བའི་བྱ་བ་སྟོབས་ཆེན་པོ་ཡོད་པ་བྱས་ཏེ། བཤགས་སྡོམ་གྱི་སྒོ་ནས་གཉེན་པོ་ཀུན་ཏུ་སྤྱད་པའི་སྟོབས་ནས་དེ་ཁ་གཏད་བཅག་པའི་ཐོག་ནས་མེད་པ་བཟོ་དགོས། ད་དེ་སྤྱི་ཡོངས་ངོ་སྤྲོད་བྱ་བ་རེད་བ། ད་ལྟ་དེ་གཞི་རིམ་གྱི་ངོ་སྤྲོད་དེ་ག་རེ་རེད་ཟེར་ན། སྐྱེས་བུའི་མངོན་འདོད་ག་འདྲས་ཅིག་སྒྲུབ་པ་ཡིན་ན་ཡང་། སྡིག་པ་སྤོང་བ་དང་དགེ་བ་སྒྲུབ་པའི་བྱ་བས་སྒྲུབ་དགོས་ཡ་ཅིག་དེ་སྤྱི་དང་ནི། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུང་དུས་སྐབས་ལ། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་དགེ་བ་ག་ཚོད་ཤུགས་ཆེན་པོ་འགྲུབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་སྡིག་པ་ག་ཚོད་སྟོབས་ཆེན་པོ་ཡིན་ནའི་དག་ཐུབ་ཀྱི་རེད། དེ་ཡི་བརྗོད་བྱ་གཙོ་བོར་བཟུང་ནས་མར་གསུངས་ཡོང་གི་འདུག་བ། བྱས་ཙང་བསྟན་བཅོས་ཀྱི་འགྲེལ་ཟེར་ནས་མི་འདུག་ཁོ་མ་མཚམས་སྦྱར་སྟངས་དེ་འདུག་སེ་བྱ་དགོས་རེད། ས་བཅད་ཀྱི་ནང་ལོགས་ལས། སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་བསྟན་པ། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བའི་རྗེས་སུ། སྡིག་པ་སྤོང་བ་དང་དགེ་བ་སྒྲུབ་པ་ལས་གཞན་པའི་དལ་བའི་རྟེན་ལ་སྙིང་པོ་ལེན་ཚུལ་ཅིག་མེད་པ་ཡིན་ཙང་། ད་སྙིང་པོ་ལེན་ཚུལ་དེ། སྡིག་པ་སྤོང་དགེ་བ་སྒྲུབ་དགོས་པ་རེད། ད་སྡིག་པ་སྤོང་དགེ་བ་སྒྲུབ་དགོས་དུས་སྐབས་ལ། ག་རེ་ཉམས་སུ་ལེན་ན་དགེ་བ་ཤུགས་ཆེ་ཤོས་ཐོབ་ཀྱི་རེད། ག་རེ་ཉམས་སུ་ལེན་ན་སྡིག་པ་ཆེ་ཤོས་དེ་བྱས་ཏེ་མེད་པ་བཟོ་ཐུབ་ཀྱི་རེད། དེ་ཡི་རྩད་གཅོད་བྱེད་ཡ་དེ་རང་བཞིན་ཡོང་ཡ་ཅིག་རེད་པ། འོ་འདུག་སེ་ཡིན་དུས་སྐབས་ལ་ཡ། ཨ་ནི་བྱང་ཆུབ་སེམས་ཕན་ཡོན་བསྟན་པའི་སྐབས་ལ། བྱང་ཆུབ་སེམས་དེ་བསོད་ནམས་བསགས་པ་ལ་ཧ་ཅང་གི་རླབས་ཆེན་པོ་ཡིན་པ། བྱང་ཆུབ་སེམས་དེ་སྡིག་པ་བཤགས་པ་ལ་ཡང་ཧ་ཅང་གི་ནུས་པ་ཆེན་པོ་ཡིན་པ། དེ་ཡི་འགྲེལ་བཤད་བྱེད་འཛིན་མ། གསུངས་ནས། ཨ་ནི་དེ་དང་མཚུངས་པའི་བྱང་ཆུབ་སེམས་ཕན་ཡོན་གཞན་པ་དེ་བྱས་ཏེ་རིམ་པས་བྱས་གསུངས་ཡོང་དགོས་རེད། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མིན་པ། དགེ་ཆེན་གང་གིས་ཟིལ་གྱིས་གནོན་པར་ནུས། ད་འདི་བརྗོད་བྱ་གི་ཆ་ནས་ཡར་མར་ཕྱིན། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར་ཡ་དེ་ད་ལྟ་ཤོ་ལོ་ཀ་འདི་ནང་ལ་མར་བཅུག་ཡ་གི་ཅིག་རེད། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་རྟག་དགེ་བ་དེ་ཉམ་ཆུང་དང་རྟག་པར་ཉམ་ཆུང་བ་བསྡད་པ་རེད། ད་དེ་ལ་ཡང་སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ་དེ་བྱས་ཏེ། མཚམས་མེད་ལྔ་དང་ཉེ་བའི་མཚམས་མེད་ལྔ་ལ་སོགས་པ་དང་དེ་མ་ཡིན་པའི་ད་མི་དགེ་བ་10་ལ་སོགས་པའི་སྡིག་པ་མང་པོ་ཅིག་བསགས་ཡོད་རེད་པ། རྫོགས་པའི་བྱང་ཆུབ་ཀྱི་སེམས་མིན་པའི་དགེ་བ་གཞན་གང་གིས་ཡང་ཟིལ་གྱིས་གནོན་ཐུབ་ཀྱི་མ་རེད་གསུངས་པ་རེད། དགེ་བ་གཞན་གང་གིས་ཀྱང་ཟིལ་གྱིས་གནོན་མི་ཐུབ་གསུང་ཡ་དེ། བྱང་ཆུབ་ཀྱི་སེམས་ལས་གཞན་པའི་སྡིག་པ་བཤགས་པའི་ཐབས་གཞན་དག་ཡོད་མ་རེད་པས་ཟེར་ལབ་པ་ཡིན་ན། ཉན་རང་དགྲ་བཅོམ་གྱི་ལམ་ལ་ལྷུང་མཁན་དེ་བྱས་ཏེ། ཨ་ནི་སྡིག་པ་མ་དག་པ་བསྡད་ཀྱི་རེད་པས་ཟེར་ལབ་པ་ཡིན་ན། ད་དེ་ལས་བཤད་ཚུལ་མི་འདྲ་བ་སྣ་ཚོགས་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཚར་བ་ཡིན་ན་ཡང་། ལས་མི་དགེ་བའི་ལྷག་མ། ལས་བསྡད་པ་དེ་འདྲས་ཡོད་སྲིད་པ་གཞུང་ནས་གསུངས་པ་རེད་པ། འཁོར་བ་འཕེན་བྱེད་ཀྱི་ལས་དེ་འདྲས་ཡོད་ཆོག་གི་ཡོད་ས་རེད། སྲེད་ལེན་སྲིད་པའི་མཚམས་སྦྱོར་ཡག་གི་ཉོན་མོངས་བློ་དེ་མེད་པ་ཡིན་ཙང་། སྲིད་པ་མངོན་པར་འགྲུབ་མི་ནུས་སོ་ཟེར་དེ་ང་ཚོ་ཁྱབ་པའི་ཟིན་མཁན་ཚོའི་ཆིངས་རེད། དེ་སུ་ར་ཅི་རེད་བ། ཉན་རང་གི་དགྲ་བཅོམ་གྱི་གནས་སྐབས་ལ་ཡ་ དེ་འདྲ་བྱས་ན་འགྲོ་གི་རེད། བྱང་ཆུབ་སེམས་དཔའི་ལམ་ལ་སྦྱངས་པའི་སྐབས་ལ། སྡིག་པ་ཙམ་མ་ཟད་པའི་གནས་ངན་ལེན་གྱི་དྲི་མ་ཐམས་ཅད་ཡང་མ་སྦྱངས་ཀྱི་བར་དུ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད་པ། བྱས་ཙང་དེ་ཡིན་དུས་སྐབས་ལ་སྡིག་པ་སྟོབས་བཞི་ཤིན་ཏུ་མི་བཟད་པ་དེ་བྱས་ཏེ་བྱང་ཆུབ་ཀྱི་སེམས་ལས་གཞན་པའི་དགེ་བས་ཟིལ་གྱིས་གནོན་ཁག་པོ་རེད། བྱས་ཙང་ཉན་རང་དགྲ་བཅོམ་པ་ལ་ཡང་ལས་ཀྱི་ལྷག་མ་ལུས་པ་ཡོད་གསུང་ཡ་དེ། ད་སྐབས་རེ་ཁོས་བཤད་པ་འདྲ་མི་འདྲ་ཚོ་ཡོང་གི་རེད་དེ། གང་ལྟར་འདི་རྒྱུ་མཚན་གཅིག་འདི་འདྲ་ཆགས་ཀྱི་ཡོད་ས་རེད། ད་དེ་རྒྱུ་མཚན་ག་རེ་གསུངས་པ་རེད་ཟེར་ན། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བྱང་ཆུབ་སེམས་ལ་ཡང་འབད་པ་ཡིན་ན། ད་སྡིག་པ་སྤོང་དགེ་བ་སྒྲུབ་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ཡིས། ཨ་ནི་སྡིག་པ་སྤོང་ཡག་དང་དགེ་བ་སྒྲུབ་པའི་ཆེད་དུ་ག་འདྲ་ཅིག་ལ་འབད་དགོས་རེད་ཟེར་ན། བྱང་ཆུབ་སེམས་ལ་འབད་དགོས་ཀྱི་རེད། བྱང་ཆུབ་སེམས་ལ་འབད་པ་དེ་ཡག་ཤོས་ཡིན་པ་དེ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། སངས་རྒྱས་ཀྱི་གོ་འཕང་ཕ་རོལ་ཕྱིན་པའི་ལམ་གྱི་སྟེང་ནས་སྒྲུབ་པའི་སྐབས་ལ་ཡང་བསྐལ་པ་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས་ནས་འགྲོ་དགོས་པ་རེད་པ། ད་སྤྱིར་བཏང་བསྐལ་པ་གྲངས་མེད་གསུམ་གྱི་ཚོགས་དང་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་དེ་དབྱེ་བ་ཇི་ལྟར་ཕྱེ་གི་ཡོད་རེད། ཡིན་ནའི་གང་ལྟར་བསྐལ་པ་མང་པོ་གཅིག་གི་རིང་ལ་ཡང་ཚོགས་གསོག་པའི་དུས་ཡུན་འདི་ད་སྔགས་བླ་མེད་ལ་བརྟེན་པ་དེ་འདྲ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་པས། ཕར་ཕྱིན་པའི་རང་ལམ་ལ་བརྟེན་པ་ཡིན་ན་དུས་ཚོད་རིང་པོ་ཅིག་འགོར་གྱི་རེད་པ། དེ་འདྲའི་གི་དུས་ཚོད་རིང་པོའི་བསྐལ་པ་དུ་མའི་རིང་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་ཉམས་མྱོང་བསགས་བྱས་ག་རེ་དགའ་འདུག་གཟིགས་བྱས་ཡར་ཕེབས་མཁན་གྱི་ཐུབ་དབང་རྣམས་ཀྱིས། སངས་རྒྱས་རྣམས་ཀྱིས། སྐབས་འདིར་ཐུབ་དབང་བྱས་ཏེ་མུ་ནེ་ཞེས་པ་སངས་རྒྱས་ལ་གོ་དགོས་རེད། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། བྱང་ཆུབ་སེམས་འདི་ཉིད་ཕན་ཐོགས་ཤོས་ཡིན་པ་དེ་གཟིགས་པ་རེད་གསུངས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། དེའི་རྒྱུ་མཚན་ག་རེ་བཀོད་པ་རེད་ཟེར་ན། བསྐལ་པ་དུ་མར་དགོངས་པ་བཞེས་ནས། མཐར་དཔྱད་དོན་རྙེད་པའི་སངས་རྒྱས་དེ་ཚོས་བྱང་ཆུབ་སེམས་འདི་ཉིད་བསོད་ནམས་ཀྱི་གསོག་ཚབས་ཆེ་ཤོས་ཡིན་པ་དང་། སྡིག་པའི་འཇོམས་ཚབས་ཆེ་ཤོས་ཡིན་པ་དེ་ག་རེ་བྱས་ནས་གཟིགས་པ་རེད། དེ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་འདི་ལ་བརྟེན་ནས་ཚད་མེད་པའི་སྐྱེ་བོའི་ཚོགས་རྣམས་ཀྱིས། ཡུལ་དེ་ཚད་མེད་པ་ཡིན་ཙང་། ཚད་མེད་པའི་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། བདེ་བའི་མཆོག་སངས་རྒྱས་ཀྱི་གོ་འཕང་ལྟ་བུ། དེ་ཡང་བདེ་བླག་ཉིད་དུ་ཐོབ་པར་བྱེད། ད་འདི་ལེགས་སྦྱར་གྱི་རྩ་ཚིག་གི་ནང་ལ། བདེ་མཆོག་ཟེར་ཡ་དེ་བདེ་ཕིལ་ཟེར་ཡ་གཅིག། འགྲེལ་པ་ནང་བཤད་པའི་སྐབས་ལ། བདེ་ཕིལ་ནི་ཕུལ་དུ་བྱུང་བ་དེ་སངས་རྒྱས་ཀྱི་མཚན་ཉིད་དོ། ད་དེ་ཁྱད་པར་མི་འདུག། བོད་སྐད་ལ་ཡང་ག་རེ་བྱས་པ་ཡིན་ནའི། བདེ་བའི་མཆོག་ཟེར་ན་ཡང་སངས་རྒྱས་ཀྱི་གོ་འཕང་ལ་གོ་ཡ་རེད། བདེ་ཕིལ་ཟེར་ལབ་པ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ལ་གོ་ཡ་རེད། ཡིན་ནའི་ཐ་སྙད་ག་རེ་ཡོད་པ་རང་ཙམ་དུ་བལྟས་པ་ཡིན་ན། བདེ་ཕིལ་བདེ་བླག་ཉིད་དུ་ཐོབ་པར་བྱེད་ལབ་པ་ཡིན་ནའི། སྟབས་མི་བདེ་བ་གང་ཡང་ཡོད་མ་རེད། དེ་ནས་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། རྒྱུ་མཚན་དང་པོ་དེ། བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་དུ་བཟུང་བའི་སེམས་ཅན་དེ་གྲངས་མེད་པ་ཡིན་ཙང་། ཚད་མེད་པ་ཡིན་ཙང་། ད་ཚད་མེད་པ་ཟེར་ཡ་དེ་བཤད་ཚུལ་གཅིག་རེད། སྙིང་རྗེ་ཆེན་པོ་ལྟ་བུ་ཡིན་ན། སེམས་ཅན་ཐམས་ཅད་ལ་དམིགས་དགོས་རེད་མ་གཏོགས་སེམས་ཅན་ཚད་མེད་པ་ལ་དམིགས་པས་འགྲིག་གི་ཡོད་མ་རེད། ཡིན་ན་ཡང་སེམས་ཅན་ཚད་མེད་པ་ལ་དམིགས་པ་ཡིན་ན་ཡང་དགེ་བ་ཚད་མེད་པ་ཡོང་ཡ་དེ་བཤད་མ་དགོས་པ་རེད། བྱས་ཙང་ཚད་མེད་པ་ལ་དམིགས་པའི་རྒྱུ་མཚན་གཅིག་བྱས། ད་ག་ནང་བཞིན་གྱི་དེ་འདྲ་བའི་ ཚད་མེད་པའི་སེམས་ཅན་དེ་ཚོ་ལ་སྦྱིན་པར་བྱ་བའི་བདེ་བའི་མཆོག་དེ་ཡང་ཚད་མེད་པ་རེད། སངས་རྒྱས་ཀྱི་གོ་འཕང་ལས་ལྷག་པའི་བདེ་བའམ་དགེ་བ་ཅིག་ལྟ་ཡ་ཡོད་མ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་དེ་ཤིན་ཏུ་བདེ་བའི་མཆོག་ཡིན་པ་དང་བདེ་བ་འཕེལ་བའི་མཆོག་ཡིན་པ། དམིགས་ཡུལ་གྱི་སེམས་ཅན་ཚད་མེད་པ་དང་། སྦྱིན་རྒྱུའི་གོ་འཕང་དེའི་ཡོན་ཏན་ཚད་མེད་པ། དེ་གཉིས་ཀྱི་རྒྱུ་མཚན་ལ་བརྟེན་ནས། ཨ་ནི་བྱང་ཆུབ་ཀྱི་སེམས་དེ། ད་དེ་འོག་ལ་ཡང་མང་པོ་སླེབས་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་དགེ་བ་གསོག་པའི་ཐབས་རྨད་དུ་བྱུང་བ་ཡིན་པ་དང་། སྡིག་པ་སྦྱོང་བའི་ཐབས་རྨད་དུ་བྱུང་བ་ཡིན་པ་དེ་རྒྱུ་མཚན་དེས་སྒྲུབ་གནང་གི་འདུག་བ། འདུག་སེ་རེད། འོག་ལ་སྤྱོད་འཇུག་ནས་གསུངས་ཡོད་རེད། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། འོ་འདུག་སེ་ཡིན་དུས་སྐབས་ལ་ཡ། སེམས་ཅན་ཚད་མེད་པ་ལ་དམིགས་པའི་རྒྱུ་མཚན། བདེ་བ་ཚད་མེད་པ་སྦྱིན་པའི་རྒྱུ་མཚན་གྱིས་ཨ་ནི་དེ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞུང་དུ་ཕྱིན། སེམས་ཅན་མི་བདེ་བསལ་བར་འདོད་པ། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། སྲིད་པའི་སྡུག་བསྔལ། རང་གཞན་ཀུན་ལ་ཕན་པའི་ཐབས་མཆོག་དེ་བྱང་ཆུབ་སེམས་ཉིད་བསྒོམ་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་ཚོ་སྐྱེས་བུ་འབྲིང་གི་བསམ་པ་སྦྱང་བའི་སྐབས་ལ་ཡ། སྲིད་པའི་སྡུག་བསྔལ་མང་པོ་བསམ་དགོས་པ་རེད་པ། འཁོར་བའི་སྡུག་བསྔལ་དྲུག་བསམ་པ་དང་འཁོར་བའི་སྡུག་བསྔལ་བརྒྱད་བསམ་པ། འཁོར་བའི་སྡུག་བསྔལ་གསུམ་བསམ་པ་ཟེར་ནས་འཁོར་བའི་སྡུག་བསྔལ་ད་མང་པོ་བསམ་གྱི་ཡོད་པ། ད་དེ་འདྲའི་བྱས་ནས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་དེ་བྱས་ཏེ། ངེས་འབྱུང་སྐྱེ་བའི་སྐབས་ལ་ཡ། ཞུམ་པར་འདོད་ཀྱི་ཡོད་རེད་པ། ད་སྲིད་པའི་སྡུག་བསྔལ་བརྒྱ་ཕྲག་བྱས་ཏེ། རང་སྟེང་དུ་བསྒོམ་པའི་སྐབས་ལ། ངེས་འབྱུང་སྐྱེ་བའི་རྒྱུ་བྱེད་ཀྱི་ཡོད་རེད། གཞན་སྟེང་དུ་བསྒོམ་པའི་སྐབས་ལ་སྙིང་རྗེ་སྐྱེ་བའི་རྒྱུ་བྱེད་ཀྱི་ཡོད་རེད། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ལམ་རིམ་སྐྱེས་བུ་འབྲིང་སྐབས་ནས་བཤད་པ་ནང་བཞིན་གྱི། ཡང་མིན་ན། བདེན་བཞིའི་རྣམ་གཞག་གི་ཐོག་ནས། སྡུག་བསྔལ་བདེན་པའི་གནས་ཚུལ་བཤད་པ་ནང་བཞིན་གྱི། སྲིད་པའི་སྡུག་བསྔལ། སྲིད་པ་འཁོར་བའི་སྡུག་བསྔལ་བརྒྱ་ཕྲག་ཞེས་པ་དེ་མང་ཚིག་རེད། འདི་མ་གཏོགས་གྲངས་ཀ་བརྒྱ་ཏག་ཏག་གས་བཤད་ཡོད་མ་རེད། བརྒྱ་ཕྲག་ཞེས་པ་རྒྱ་མཚོ་ཞེས་པ་དེ་ཚོ་གང་ག་ལོ་མང་ཚིག་རེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞུང་དུ་ཕྱིན། སེམས་ཅན་མི་བདེ་བསལ་བར་འདོད་པ་གང་། སེམས་ཅན་ཚད་མེད་པ་གི་མི་བདེ་བ་བརྒྱ་ཕྲག་དུ་མ་བསལ་བར་འདོད་པ། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བདེ་བ་མང་པོ་བརྒྱ་ཕྲག་དེ་ནས་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་བརྒྱ་ཕྲག་སྤྱོད་པར་འདོད་པས། ད་ཐབས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། དེ་ལས་གཞན་ཐབས་མཆོག་ཏུ་མིན་པ་དེ་བྱང་ཆུབ་སེམས་བསྐྱེད་པ་ཉིད་ཡིན། རྟག་ཏུ་མི་གཏང་བ་དེ་བྱང་ཆུབ་སེམས་བསྐྱེད་པར་བྱེད་དགོས་རེད། བསྐྱེད་ནས་མ་ཉམས་པ་བྱས་ནས་དེ་གནས་དགོས་རེད། འདུག་གསུངས་པ་རེད། ད་ངས་ནི་ཁ་ཤས་ལས་བཞག་བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསམ་པ་དེ་ས་བཅད་དེ་ཞུ་རྒྱུ་ལས་འདུག་བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་བསམ་པའི་བསམ་པ་ཟེར་ཡ་དེ་ལ་ཡ་ནང་གསེས་ཀྱི་ས་བཅད་བཞི་བྱས། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ། བྱང་ཆུབ་སེམས་ངོས་བཟུང་བ། དེ་ལ་ཕན་ཡོན་དག་འབྱུང་བའི་རྒྱུ་མཚན། བྱང་ཆུབ་ཀྱི་སེམས་བསྒོམས་པའི་གང་ཟག་ལ་བསྟོད་པ་བྱས་ནས། ད་ཐོག་མ་ དགེ་བ་ཉམ་ཆུང་ཉིད་ལ་བརྟག་ཟེར། ད་དུས་རྟག་ཏུ་དགེ་བ་མཐུ་ཆུང་བའི་གནས་ཚུལ་དེ་བཤད་པའི་རྗེས་ལ་ཡ། ད་ས་བཅད་གཉིས་པ་དེ། དང་པོ་མགོ་ནས་མར་ས་བཅད་བྲིས་པའི་སྐབས་ལ། དང་པོའི་ལེའུ་གཞུང་བཤད་པ་ལ་གཉིས་བྱས། སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ་བྱས། བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་གསུངས་པ་བྱས། ད་སྡིག་པ་སྤོང་ཞིང་དགེ་བ་སྒྲུབ་རིགས་པར་གདམས་པ་དེ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན་ཟེར་དེའི་ཚིགས་བཅད་དེ་བྲིས་པ་བྱས། ད་དེ་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་རྒྱས་པར་གསུངས་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་བཞི་བྱས། བྱང་ཆུབ་སེམས་ཀྱི་ཕན་ཡོན་ཐོག་མར་བཤད་པ་ཞིག་བྱས། མདོར་བསྟན་པ་ཞིག་བྱས། བྱང་ཆུབ་སེམས་ངོས་བཟུང་བ་ཞིག་བྱས། དེ་ལ་ཕན་ཡོན་དེ་དག་འབྱུང་བའི་རྒྱུ་མཚན་བྱས། བྱང་ཆུབ་སེམས་བསྒོམ་པའི་གང་ཟག་ལ་བསྟོད་པ་ཕུལ་བ་བྱས། ད་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱས། སྡིག་པ་མཐའ་དག་འཇོམས་ཤིང་དགེ་བ་ལྟར་སྒྲུབ་ནུས་པ། མིང་དང་དོན་ཁྱད་པར་ཅན་ཐོབ་པ། ཕན་ཡོན་དཔེའི་སྒོ་ནས་བཤད་པ། ད་འདི་ཚོ་ས་བཅད་ཁོ་རང་གོ་བ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོས་ད་རེས་ས་བཅད་འབྲེལ་ནས་ཞུ་གི་ཡིན་གསུང་ཡག་ཞུ་ཡག་གི་དོན་དག་གཙོ་བོ་རབ་དེ་ས་བཅད་ཀྱི་གོ་བའི་ཐོག་ནས་ཨ་ནི་གཞུང་གི་ཤོ་ལོ་ཀ་རེ་རེ་བཞིན་དུ་ཁ་ཐུག་ཁ་ཐུག་ལ་ག་འདྲ་ཞིག་དོན་འགྱུར་དགོས་པ་རེད། སེམས་བསྐྱེད་པའི་ཕན་ཡོན་བསམ་པ་དེ་ལ་ཡང་ནང་གསེས་ས་བཅད་གསུམ་བྱས། སྡིག་པ་མཐའ་དག་འཇོམས་ཤིང་དགེ་བ་མཐའ་དག་སྒྲུབ་ནུས་པ། བྱང་ཆུབ་སེམས་ལ་བརྟེན་ནས་མིང་དང་དོན་གྱི་ཁྱད་པར་ཐོབ་པ། མིང་དོན་གྱི་ཁྱད་པར་ཐོབ་པ། བྱང་ཆུབ་སེམས་ཀྱི་ཕན་ཡོན་དཔེའི་སྒོ་ནས་བཤད་པ། ད་དེ་ནང་དང་པོ་སྡིག་པ་མཐའ་དག་སྦྱོང་ཞིང་དགེ་བ་མཐའ་དག་སྒྲུབ་ནུས་པ་དེ་ལ་ཡང་ནང་གསེས་ས་བཅད་གསུམ་བྱས། སྡིག་པ་ཆེན་པོ་འཇོམས་པ་དང་། སྡིག་པ་མཆོག་སྒྲུབ་ནུས་པ་དང་། ཇི་ལྟར་འདོད་པའི་དོན་སྒྲུབ་ནུས་པའོ། སྡིག་པ་མཐའ་དག་འཇོམས་པ། སྡིག་པ་ཆེན་པོ་འཇོམས་པ། སྡིག་པ་མཆོག་སྒྲུབ་ནུས་པ། ད་དེ་ཡང་སྡིག་པ་ཆེན་པོ་ལབ་ནས་འགྲིག་གི་འདུག་ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ། ད་དེ་ན་དང་པོ་དེ། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། དེ་ནི་བྱང་ཆུབ། འདི་ནི་རྫོགས་པའི་བྱང་ཆུབ་སེམས་དཔའ། དགེ་གཞན་གང་གིས་སེལ་གྱིས་གནོད་པར་ནུས། ཟེར་ཡ་དེ་ཡིས་སྡིག་པ་ཆེན་པོ་འཇོམས་ནུས་པ་དེ་བཤད་དགོས་རེད། ད་སྡིག་པ་མཆོག་སྒྲུབ་ནུས་པ་བཤད་པ་དེ་ཚིགས་བཅད་གཉིས་པ་དེ་རེད། བསྐལ་པ་དུ་མར་རབ་བསྒོམས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་ཕན་པར་གཟིགས། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། སྡིག་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། འོ་དེ་ཡིས་སྡིག་པ་མཆོག་སྒྲུབ་ནུས་པར་བསྟན་པ་བྱས། ད་གསུམ་པ་ཇི་ལྟར་ནུས་པའི་དོན་སྒྲུབ་ནུས་པ། ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ་བཤད་པ་དེ་རེད། ད་ཇི་ལྟར་འདོད་པའི་དོན་སྒྲུབ་ནུས་པ་བཤད་པ་དེ་ལ། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། སྡིག་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། ད་དེ་ཚིག་འགྲེལ་བདག་གིས་ཞུས་ཟིན་པ་བྱས། ཇི་ལྟར་འདོད་པའི་དོན། སྲིད་པའི་སྡུག་བསྔལ་གཞོམ་པའི་ཆེད་དུ་ཡིན་ནའི་རེད། སེམས་ཅན་རྣམས་ཀྱི་མི་བདེ་བ་སེལ་བའི་ཆེད་དུ་ཡིན་ནའི་རེད། སེམས་ཅན་རྣམས་ལ་བདེ་བ་མང་པོ་བརྒྱ་ཕྲག་སྤྱོད་པར་འདོད་པ་ཡིན་ནའི་རེད། དེ་གསུམ་གྱི་ནང་ནས་དོན་དག་ཇི་ལྟར་འདོད་པ་ཐམས་ཅད་དེ་བྱང་ཆུབ་སེམས་མ་བཏང་བ་ཅིག་བཟུང་བ་ཡིན་ན་ད་གའི་ཐོག་ནས་འགྲོ་ཐུབ་ཀྱི་རེད་གསུངས་པ་རེད། མངོན་མཐོ་དང་ངེས་ལེགས་ཀྱི་དོན་ག་འདྲ་ཕྱིན་པ་ཡིན་ནའི། ད་དེའི་ད་གའི་རྩ་བའི་ས་བཅད་གཉིས་པ། སྡིག་པ་མཐའ་དག་འཇོམས་ཤིང་དགེ་བ་མཐའ་དག་སྒྲུབ་ནུས་པ་དེ་བྱས། མིང་དང་དོན་ཁྱད་པར་ཅན་ཐོབ་པ། ཕན་ཡོན་དཔེས་བཤད་པ་ཟེར་ནས་གསུམ་དེ་བྱས་པ་ཡིན་པ། མིང་དང་དོན་ཁྱད་པར་ཅན་ཐོབ་པ་དེ་ག་རེ་གསུངས་པ་རེད་ཟེར་ན། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཀྱིས་བསྐྱོད་བྱ་ཞིང་། འཇིག་རྟེན་ལྷ་མིས་བཅས་པའི་ཕྱག་རྒྱར་འགྱུར། བྱང་ཆུབ་ཀྱི་སེམས། སྨོན་སེམས་དང་འཇུག་སེམས་གང་ཡང་རུང་བ་ཅིག་རང་གི་རྒྱུད་ལ་སྐྱེས་པ་ཡིན་ན། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་དང་སོ་སོ་སྐྱེ་བོའི་གནས་སྐབས། འཁོར་བ་ལས་མ་ཐར་བའི་གོང་ནས། ལས་དང་ཉོན་མོངས་པའི་གཞན་དབང་དུ་ཡུད་བཞིན་པའི་ཉམ་ཐག་པའི་སེམས་ཅན་དེ་ཚོ་ཡང་། མིང་ཁྱད་པར་ཅན་ག་རེ་ཐོབ་ཀྱི་རེད་ཟེར་ན། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ལམ་རིམ་སྐབས་ལ་ཡང་། བྱང་ཆུབ་སེམས་ཕན་ཡོན་བཤད་པའི་སྐབས་ལ། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་ཟེར་འདུག་གོ། འོ་དེ་རེད། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིས་བཅས་པའི་ཕྱག་རྒྱར་འགྱུར། མིང་གི་དོན་ཁྱད་པར་ཅན། རྒྱལ་སྲས་རྣམས་ཀྱི་སྲས་ཞེས་བརྗོད་ཡ་དེ་མིང་ཁྱད་པར་ཅན་བྱས། དོན་ཁྱད་པར་ཅན་ག་རེ་བྱུང་བ་རེད་ཟེར་ན། འཇིག་རྟེན་པའི་ལྷ་དང་མི་དང་བཅས་པ་ཐམས་ཅད་ཀྱིས་ད་ ཐལ་མོ་སྦྱོར་བ་དང་ཕྱག་བྱ་བའི་ཡུལ་དུ་གྱུར་པ་རེད། ས་ཆེན་པོ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་འབའ་ཞིག་ཡོན་ཏན་དང་ལྡན་པ་ཡིན་ཏེ། འཁོར་ཉོན་གྱི་ལས་ཉོན་གྱི་དབང་གིས་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས་ཀྱང་སེམས་བསྐྱེད་མ་ཐག་ནས་ཕན་ཡོན་དག་ཐོབ་པའི་ཕྱིར་རོ། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་ཡག་དང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱ་བའི་ཡུལ་དུ་གྱུར་པ་དེ། ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་རྐྱང་རྐྱང་ལ་ཐོབ་ཀྱི་རེད་པས་ཟེར་ན་མ་རེད་གསུངས་རེད། ལས་ཉོན་གྱི་གཞན་དབང་དུ་གྱུར་པའི་འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་གི་སེམས་ཅན་དེ་ཚོ་ཡང་བྱང་ཆུབ་སེམས་བསྐྱེད་མ་ཐག་ཏུ་རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ་དང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་བའི་མིང་དོན་ཁྱད་པར་ཅན་དེ་ངེས་པར་ཐོབ་ཀྱི་རེད། ད་དེའི་རྗེས་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་དཔེའི་སྒོ་ནས་བསྟན་པ་དེ་རེད། ད་བྱང་ཆུབ་སེམས་ཀྱི་ཕན་ཡོན་དཔེའི་སྒོ་ནས་བསྟན་པ་དེ་ལ་ཡང་ནང་གསེས་ཀྱི་ས་བཅད་དྲུག་ནང་གསེས་ས་བཅད་དྲུག་དེ། སྨན་པ་མཆོག་ཏུ་གྱུར་པའི་དཔེ་དང་པོ་དེ་བྱས། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་གཉིས་པ་དེ་བྱས། འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ་གསུམ་པ་དེ་བྱས། འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ་བཞི་པ་དེ་བྱས། སྡིག་པ་ཚད་མེད་པར་སྦྱོང་བའི་དཔེ་ལྔ་པ་དེ་བྱས། ཕན་ཡོན་མདོ་ལས་བསྟན་པའི་ཚུལ། འོ་འདི་དྲུག་པ་བྱས། བྱས་ནས། ཕན་ཡོན་དཔེ་བཤད་པ་དེ་ལ། ད་ལྟ་འདི་དོན་ཐད་ཀར་གསུངས་པ་རེད། ད་དེའི་རྗེས་ལ་ཡང་དཔེ་ལ་སྦྱར་ནས་གསུངས་པ་དེ་ལ་དྲུག་རེད། སྨན་པ་མཆོག་ཏུ་གྱུར་པའི། སྨན་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ། འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ། འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ། སྡིག་པ་ཚད་མེད་པར་སྦྱོང་བའི་དཔེ། ཕན་ཡོན་མདོ་ལས་བསྟན་པའི་ཚུལ། འོ་འདུག་སེ་ཐ་མ་ཕན་ཡོན་མདོ་ལས་བསྟན་པའི་ཚུལ་གསུང་ཡ་དེ། ལུང་བཞིན་མདོར་བསྡུས་ནས་བརྗོད་པར་བྱ་གསུངས། ལུང་རེ་རེ་ལ་ཕར་མང་ཆེ་བ་ཞིག་ཐ་མ་དེ་གཏུགས་འགྲོ་གི་འདུག་ཨ། འདུག་སེ་རེད། ད་དང་པོ། སྨན་པ་མཆོག་ཏུ་གྱུར་པའི་དཔེ་དེ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་བསྒྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། སྨན་པ། ལྕགས་ལ་སོགས་པའི་དངོས་པོ་དེ་བྱས་ཏེ། རྫས་གཅིག་ལ་བརྟེན་ནས་མཆོག་ཏུ་གྱུར་པ་གསེར་གྱི་ངོ་བོ་ལ་བསྒྱུར་ཐུབ་པ་དེ་དཔེ་བྱས། ད་ལྟ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་མི་གཙང་བའི་ལུས་འདི་སྨད་པ་བྱས། དེ་འདྲ་བ་དེ་སངས་རྒྱས་ཀྱི་སྐུ་རིན་ཐང་མེད་པ་ལ་ཡང་བསྒྱུར་ནུས་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ནུས་པ་དེ་བྱས། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། གསེར་འགྱུར་རྩི་སྲང་གཅིག་གིས་ལྕགས་སྲང་1000་གསེར་དུ་བསྒྱུར་ནུས་པ་ལྟར། རྒྱུ་དང་ངོ་བོའི་སྒོ་ནས་ཀྱང་མི་གཙང་བའི་ལུས་འདི་བླངས་ནས་དེ་ཉིད་རྒྱལ་བའི་སྐུ་རིན་ཐང་མེད་པ་སེམས་འདི་ཉིད་ཀྱིས་བསྒྲུབས་པས་ནའོ། སྡོང་པོ་བཀོད་པའི་མདོ་ཡི་གི་ལུང་དྲངས་ནས་དངུལ་ཆུའི་རིགས་གསེར་དུ་སྣང་བ་ཞེས་བྱ་བ་སྲང་གཅིག་གིས་ལྕགས་སྲང་1000་གསེར་དུ་བསྒྱུར་ནུས་པར་དཔེར་མཛད་ནས་སེམས་བསྐྱེད་ཕན་ཡོན་གསུངས་པའོ། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། ད་དེ་དཔེ་དེ་བྱས། གསེར་འགྱུར་རྩི་ཞེས་པ་དེ། སྤྱིར་བཏང་རྩི་ཞེས་པ་དེ་སྨན་གྱི་དོན་རེད། གསེར་འགྱུར་བའི་སྨན་ལ་ཡང་གསེར་འགྱུར་རྩི། ང་ཚོ་བོད་སྐད་ཀྱི་ནང་ལ་རྩི་ཞེས་པ་དེ་སྨན་དང་བཅུད། ནུས་པ་སྣ་ཚོགས་ལ་འགྲོ་གི་རེད། དཔེར་ན་བདུད་ལས་རྒྱལ་བའི་སྨན་དེ་ལ་ཡང་བདུད་རྩི་ཟེར། ད་བདུད་རྩི་ཟེར་ཡག་གི་མིང་དེ་ང་ཚོས་ག་ས་ག་ལ་བེད་སྤྱོད་བྱེད་ཡོད་རེད་བ། གཞན་དངོས་གནས་བྱས་པ་ཡིན་ན་བདུད་རྩི་ཞེས་པ་དེ་འཆི་བ་བཟློག་ནུས་པའི་སྨན་ཅིག་ལ་ཡང་བདུད་རྩི་ཟེར་ལབ་དགོས་རེད། ད་གསེར་འགྱུར་རྩི་ཞེས་པ་དེ་གང་ལྟར་སྨན་གྱི་ཁྱད་པར་ཞིག་བྱས། དེ་འདྲ་བའི་སྨན་གྱི་ཁྱད་པར་དེ་སྲང་གང་ཡོད་པ་ཡིན་ན། སྲང་གང་པོ་དེ་ཕུན་ཚད་སྲང་གང་རུ་བྱས་པ་ཡིན་ན། ལྕགས་སྲང་1000་ལ་གྱུར་པ་ཡིན་ན་དེ་ཆ་གང་ག་གསེར་དུ་འགྱུར་ཐུབ་ཡ། ད་དེ་དཔེ་ལ་བཞག་ནས། བྱང་ཆུབ་ཀྱི་སེམས་དེ་རང་གི་རྒྱུད་ལ་སྐྱེས་པ་ཡིན་ན། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བས། མི་གཙང་བའི་རྫས་32ཀྱིས་ཁེངས་བསྡད་པའི་ལུས་འདི། མི་གཙང་བའི་ལུས་འདི་བླངས་བཞིན་དུ། མི་གཙང་བའི་ལུས་འདི་ཡི་སྟེང་ནས། ད་ལུས་འདི་ཡི་སྟེང་ནས་ཟེར་དུས་སྐབས་ལ་ཡང་ལུས་རྟེན་འདིའི་སྐབས་ནས་ཟེར་ཡ་རབ་ཅིག་རེད། སྤྱིར་བཏང་ཟག་བཅས་ཀྱི་ལུས་ཟག་མེད་ཀྱི་ལུས་ངོ་བོ་ལ་འགྱུར་ཡ་དེ་ཡོད་མ་རེད་བ། དེ་ཙང་སྔགས་ཀྱི་སྐབས་ལ་ཡང་ཚེ་གཅིག་ལ་སངས་རྒྱས་པ་དེ་སྟབས་བདེ་པོ་ཤེས་ཀྱི་རེད། ཡིན་ནའི་ལུས་གཅིག་ལ་སངས་རྒྱས་པ་ཡོད་དམ་མེད་རྩོད་པ་ཞེ་དྲག་ཡོད་རེད། ཅེས་དང་། མི་གཙང་བའི་ལུས་འདི་ཡིས། རྒྱལ་བའི་སྐུའི་ངོ་བོར་འགྱུར་འགྲོ་ཡ་སྐད་ཤེས་དགོས་མ་རེད། མི་གཙང་ལུས་འདི་བླངས་ནས། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་གྱུར་ན། མི་གཙང་བའི་ལུས་འདི་བླངས་པ་དེ་ཡིས་བེད་སྤྱོད་ཀྱི་ཐོག་ནས། དེའི་སྟེང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བྱས། རྒྱལ་བའི་སྐུ་རིན་ཐང་མེད་པ་ལ་འགྱུར་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ད་ལྟ་བོད་ནས་བསྒྲིགས་པའི་སྤྱོད་འཇུག་སྒྲོམ་འགྲེལ་ཟེར་འདུག་ཨང་། སྤྱོད་འཇུག་སྒྲོམ་འགྲེལ་ཟེར་དེ་ནང་ལ། འདིའི་ཁ་ཐུག་ལ་སེམས་བྱུང་སེམས་རྣམ་པ་ཆོས་ལྟ་བུ་ཟེར། ཀླུ་སྒྲུབ་ཀྱིས་སྒྲ་མི་སྙན་ནས་གསེར་འགྱུར་གྱི་གདམས་པ་ཞེས་པའི་སྒྲུང་དེ་སྦྱར་ཆ་འདྲ་འདྲ་ཆགས་པར་འདུག་སྤྱིར་བཏང་ཀླུ་སྒྲུབ་ཀྱི་གསེར་འགྱུར་ཞེས་པའི་སྒྲུང་དེ་འདྲ་མི་འདྲ་སྣ་ཚོགས་བྱས་པ་རེད། ད་སྒྲུང་ཟེར་དུས་སྐབས་ལ་གཅིག་པ་རེ་གཅིག་ཡོང་གི་མ་རེད་པ། ཀླུ་སྒྲུབ་ཀྱི་རྣམ་ཐར་ཁ་ཤས་ཀྱི་ནང་ལ། ཀླུ་སྒྲུབ་ནཱ་ལེནྡྲ་གི་ཞལ་ཏ་བ། ཞལ་ཏ་བ་ཟེར་སྐབས་ད་དེ་རིང་སང་བྱས་པ་ཡིན་ན་ཕྱག་མཛོད་ལབ་དགོས་མ་རེད་པས། གྲྭ་ཚང་ཚོ་ལ་ཕྱག་མཛོད་ཟེར་ཡོང་གི་འདུག་ཨ་དེ་ཚོ་དགེ་འདུན་གྱི་ཞལ་ཏ་བ་བྱས། ཨ་ནི་དགེ་འདུན་ལོ་12ཀྱི་བར་དུ་མཚམས་བཅད་ནས་བཞུགས་པའི་སྐབས་ལ་ཡ། ལུང་པ་ལ་མུ་གེ་བྱུང་། ཨ་ནི་མུ་གེ་བྱུང་དུས་སྐབས་ལ་བསོད་སྙོམས་ཕུལ་མཁན་མེད་པ་བྱས། དེ་ནས་ཀླུ་སྒྲུབ་ཀྱིས་གཟིགས་དུས་སྐབས་ལ་ཡ། སྒྲ་མི་སྙན་ལ་ཡ་གསེར་འགྱུར་གྱི་རྩིའི་གདམས་པ་དེ་ཡོད་པ་བྱས། ད་དེ་རྐང་མགྱོགས་དང་ཡང་མིན་ན་ཕུར་པའི་གདམས་པ་ར་བ་དེ་བྱས་ནས། ཕུར་ཆས་ར་བ་གཉིས་བསྣམས་བྱས་ཕེབས། ཨ་ནི་ཕ་གི་སླེབས་དུས་སྐབས་ལ་ཡ་གསེར་འགྱུར་རྩི་བསླབ་མཁན་དེས། ཁྱེད་རང་ག་འདྲས་སེ་ཡོང་པ་ཟེར་དུས་སྐབས་ལ། ཨ་ནི་རྐང་མགྱོགས་ཀྱི་རྫས་གཅིག་བསྟན་ནས་ང་འདི་བེད་སྤྱོད་བཏང་ནས་ཡོང་ཡིན། ཨ་ནི་འདི་ང་ལ་ཁྱེར་ཤོག་ངས་གསེར་འགྱུར་རྩི་བསླབ་དགོས། ཨ་ནི་གཅིག་འདི་མ་བསྟན་པ་བྱས་ནས། ཚུར་ལོག་ཕེབས་ཡ་བྱས། ཨ་ནི་ཚུར་ལོག་ཕེབས་ནས། ཨ་ནི་གསེར་འགྱུར་རྩིའི་སྦྱོར་བ་ལ་བརྟེན་ནས། ལོ་12ཀྱི་བར་དུ་དགེ་སློང་ལ་ཡ་དེ་མ་བྱུང་བ་རེད། ཆོས་མཐུན་གྱི་སྐུ་ངལ་མ་བྱུང་བ་རེད། ཞལ་ལག་སྐུ་ངལ་མ་བྱུང་བ་རེད། ད་ལོ་12ཀྱི་རྗེས་ལ་དགེ་འདུན་ཚང་མ་གྲོལ་ཡོང་དུས་སྐབས་ལ། ལུང་པ་གང་ག་ལ་མུ་གེ་ཤི་བ་གཟིགས་བྱས་ནས་གནས་བརྟན་དེ་གིས། འདི་ག་འདྲས་ཟེར་ནས་ལུང་པ་པའི་མུ་གེ་ཁྱབ་དུས་སྐབས་ལ་ཁྱེད་རང་ག་འདྲས་བྱས་པ་ཟེར་ནས་བཀའ་འདྲི་གནང་བའི་སྐབས་ལ་ཡ། ངས་གསེར་འགྱུར་རྩི་གི་གདམས་པ་ལ་བརྟེན་ནས་འདུག་སེ་བྱས་པ་ཡིན། ཟེར་ནས་ཞུས་པའི་སྐབས་ལ། ད་འགྲིག་མི་འདུག་ཁྱེད་རང་དགེ་འདུན་ལ་ལོག་འཚོ་སྦྱར་ཤག་དགེ་འདུན་ལ་ལོག་པའི་འཚོ་བ་སྦྱར་ཤག་ཁྱེད་རང་གནས་ནས་དབྱུང་དགོས་རེད། ཟེར་ནས་ཀླུ་སྒྲུབ་གནས་ནས་དབྱུང་པས། དེ་འདྲ་ཡང་སྒྲུང་གཏམ་སུ་གུར་བས་ད། དེ་ལ་ཡ་དེ་ལྟ་བུའི་བྱུང་བ་ཟེར་ལབ་ཐུབ་མ་རེད། གང་ཅི་རྟོགས་པ་བརྗོད་པ་དེ་འདྲ་རེད་ཞུ་བ་རེད། དངོས་གནས་བྱས་ན་དེ་ལོག་འཚོ་ཆ་མི་ཤེས་མཁན་བཟོ་འདྲ་བྱས་པ་རེད་དེ། སྔོན་གྱི་དགེ་འདུན་དེ་ཚོས་ལོག་འཚོ་ཕྲན་བུ་ཅིག་སྤྱད་པ་དང་། སྲོག་བཏང་བ་གཉིས་པོ་དེ་སྲོག་བཏང་བ་སྟབས་བདེ་བ་བརྩི་བ་རེད་བ། བྱས་ཙང་དགེ་འདུན་གྱི་འཚོ་བའི་སྟེང་ལ་ལོག་འཚོ་དང་མ་འདྲེས་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བརྒྱ་ཕྲག་21པའི་དུས་རབས་འདི་ལ་ལོག་འཚོ་དང་མ་འདྲེས་པ་བྱས་ཁག་པོ་ཞེ་དྲག་རེད་བ། བྱས་ཙང་དགེ་འདུན་གྱི་ཞལ་ཏ་བ། ཕྱག་མཛོད་གཉེར་པ་ལ་སོགས་པ་དེ་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། དཀའ་ལས་ཞེ་པོ་བརྒྱབ་ལོ་མང་པོ། བས་ཉིན་མཚན་མེད་པར་དཀའ་ལས་བརྒྱབ་ནས་དེ་བསོད་ནམས་བསགས་ཀྱི་ཡོད་འགྲོ། ཡང་ཅིག་གིས་གཞན་པ་ཅིག་བསགས་ཀྱི་ཡོད་འགྲོ། དེ་ཞིབ་འཇུག་བྱེད་ཁག་པོ་ཆགས་བསྡད་པ་དེ་འདྲ། སྔོན་གྱི་སྐྱེས་བུ་དམ་པ་ཚོའི་རྣམ་ཐར་ལ་བལྟས་པ་ཡིན་ན། འོ་དེ་གསེར་འགྱུར་གྱི་རྩི་གི་སྒྲུང་གཏམ་སྣ་ཚོགས་ཡོད་པའི་ནང་ནས་ཐུང་ཐུང་གཅིག་དེ་ནང་ལ་སྦྱར་བཞག་མི་གཙང་ལུས་འདི་བླངས་ནས། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་གྱུར་ན། བྱང་སེམས་ཞེས་བྱ་བ་རབ་བརྟན་གསུངས། དེའི་ས་བཅད་དང་པོ། སྨད་པ་མཆོག་ཏུ་གྱུར་པའི་དཔེ། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་གཉིས་པ་དེ་ལ། འགྲོ་བའི་དེད་དཔོན་སྐྱེས་བུ་ཚད་མེད་ལུས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་བྱང་ཆུབ་ སེམས་ལས་རྟག་པར་བཟུང་། འགྲོ་བ་རྣམས་འཁོར་བའི་མདུད་པ་མཐའ་དག་བྲལ་བའི་འདུས་པ་རྣམས་ཀྱིས་རིན་པོ་ཆེ་དབང་གི་རྒྱལ་པོ་ལྟ་བུ་བྱང་ཆུབ་སེམས། མི་ཉམས་པར་བརྟན་པར་བསྲུང་བར་བྱ། དེད་དཔོན་མཁས་པས་ཚོང་པ་རྣམས་རིན་པོ་ཆེའི་གླིང་དུ་ཁྲིད་པ་ལྟར། འགྲོ་བའི་དེད་དཔོན་བླ་ན་མེད་པ་གཅིག་པུ་སངས་རྒྱས་དང་། ཨ་ནི། བློས་དེ་ཚད་མེད་པའི་བློས་བློ་གྲོས་གང་གིས་མངའ་བ་དེས་འགྲོ་བའི་གཡུལ་བ་སེལ་བར་བྱེད་པའི་ཐབས་མཆོག་གང་ཡིན་པ་དེ་ལེགས་པར་ཡོངས་སུ་བརྟགས་ནས་བྱང་ཆུབ་སེམས་རིན་པོ་ཆེ། དཀོན་པ་དང་ཕན་འདོགས་པའི་ཐབས་སུ་གཟིགས་པའི་ཕྱིར་རོ། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས་ཟེར་ཡག་གི། ད་ལྟ་བོད་དཔེ་དེ་ད་ལྟ་ཡོད་བཞིན་པའི་རྒྱ་དཔེ་ནང་ལོགས་ལ་འགྲོ་བའི་མཚུངས་ལྡན་རྣམ་གནས་ངང་ཚུལ་ཅན། མཚུངས་ལྡན་རྣམ་པར་གནས་པའི་ངང་ཚུལ་ཅན། ད་དོན་དག་ཞེ་དྲག་ཁྱད་པར་དེ་གང་ཡང་ཡོད་མ་རེད། ཡིན་ན་ཡང་དེ། རྣམ་བཤད་དང་གང་གའི་ནང་ལ་ཡོང་ཡ་དེ། ཚིག་ད་ལྟ་ངས་ཞུ་ཡ་དེ། འགྲོ་བའི་མཚུངས་ལྡན་རྣམ་གནས་ངང་ཚུལ་ཅན་ཟེར་ཡ་དེ་ཡོང་གི་རེད། ད་དོན་དག་ཁོ་གཉིས་ཁྱད་པར་ཟེར་གང་ཡང་མི་འདུག་འགྲོ་བའི་དེད་དཔོན་སྐྱེས་བུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་བྱང་ཆུབ་སེམས་མཆོག་ལེགས་པར་བཟུང་། འདི་ཚིག་དེ་འགྲེལ་པ་རྒྱབ་བདེ་པོ་རང་ཞེ་དྲག་མི་འདུག་བ། ད་གང་ལྟར་དེའི་དོན་དག་དེ་ག་རེ་རེད་ཟེར་ན། འགྲོ་བའི་དེད་དཔོན་སྐྱེས་བུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བ། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། ཡང་མིན་ན། འགྲོ་བའི་མཚུངས་ལྡན་རྣམ་གནས་ངང་ཚུལ་ཅན། རིན་བྱང་ཆུབ་སེམས་མཆོག་ལེགས་པར་བཟུང་། དེ། བྱང་ཆུབ་སེམས་དཔའི་ཐབས་ལ་མཁས་པའི་སྒོ་ནས། བྱང་ཆུབ་སེམས་དཔའི་ལམ་ལ་བསླབ་མཁན་གཞན་དག་དེ་བྱས་ཏེ། སངས་རྒྱས་ཀྱི་ས་ལ་ཇི་ལྟར་ཁྲིད་པའི་ཚུལ་དེ། དེད་དཔོན་ཚད་མེད་པ་གཅིག་གིས། དེད་དཔོན་ཚད་དང་ལྡན་པ་གཅིག་གིས། ཡང་མིན་ན་དེད་དཔོན་མཛངས་པ་གཅིག་གིས། ཇི་ལྟར་རྒྱ་མཚོའི་གླིང་ནས་ཚོང་པ་དེ་བྱས་ཏེ་ཁྲིད་པ་ནང་བཞིན། བྱང་ཆུབ་ཀྱི་སེམས་ཀྱི་རིན་ཐང་དེ། བྱང་ཆུབ་ཀྱི་སེམས་རྩ་བ་དེ་བརྟན་པར་བཟུང་བ་ཡིན་ན། ཨ་ནི་དེས་འགྲོ་བ་འདྲེན་པ་ལ་ཡང་ཁྱད་པར་ཡོང་གི་རེད། ད་དེའི་ཁ་ཐུག་ལ། འགྲོ་བའི་དེད་དཔོན་སྐྱེས་བུ་ཚད་མེད་བློས་ཟེར་ཡ་དེ། ཚིག་དེ་ཏོག་ཙམ་འགྲེལ་བཤད་རྒྱག་ཁག་པོ་རེ་བྱས་པ་ཡིན་ཙང་། འགྲེལ་བཤད་རྒྱག་ཁག་པོ་ཟེར་མི་འདུག་ཚིག་ཁོ་རང་འདུག་སེ་མར་ཚིག་འགྲེལ་བརྒྱབ་ནས་འགྲོ་དུས་སྐབས་ལ། ང་ཚོས་དེ་ཟེར་གྱི་རེད་པ་ད། ཚིག་འགྲེལ་རྒྱབ་དུས་སྐབས་ལ་ཡ། དེ་བར་ལ་ཡ་ཚིག་ལྷག་མ་ཡར་བཅུག་ནས་དེ་བྱེད་ཀྱི་རེད་པ། དེ་བྱེད་དུས། ཡར་མར་ཅིག་དཀྲུགས་ནི་མ་གཏོགས་ཏག་ཏག་བསྡད་མི་བདེ་བ་རེ་བྱུང་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་པ་ཡིན་ན། འགྲོ་བ་རྣམས་ཐར་པའི་ལམ་དུ་འདྲེན་པར་བྱེད་པ་ལ་ཡ། ཐབས་རིན་ཐང་ཆེ་ཤོས་དེ་ལས་སླ་པོ་བྱས་ནས་རྙེད་ཐུབ་ཀྱི་རེད་ཟེར་བྱས་ད། དགོངས་པའི་དོན་དེ་དེ་འདྲ་རེད་ཀྱི་རེད། ཚིག་དེ་དང་ཏག་ཏག་ཡར་བསྡད་དེ་མ་བསྡད་རེད་ཤག་འདི་ལ་ཡང་སྒྲོམ་འགྲེལ་གྱི་ནང་ལ་ཡང་ཕལ་ཆེར་དེ་མདོ་ག་རེ་ནང་ཡོང་ནས་མི་ཤེས་ཏེ། དེད་དཔོན་གཅིག་གི་སྒྲུང་དེ་བཀོད་བཞག་འདུག་དེ་དེད་དཔོན་དེའི་སྒྲུང་ག་འདྲ་ཞིག་ཡོད་རེད་ཅེ་ན། དེད་དཔོན་གཅིག་གིས་ཚོང་པ་མང་པོ་ཅིག་རྒྱ་མཚོར་ཁྲིད། སྤྱིར་བཏང་ནས་དེད་དཔོན་ཟེར་ཡ་དེ་གནའ་སྔ་མོའི་སྐད་ཆ་རེད། ད་དེ་རིང་སང་ཉིན་ ག་རེ་ཟེར་ཁ་ལོ་བ་ལབ་ཀྱི་འདུག་ཁྱོད་ཆོ་འཕྲུལ་བཏང་མཁན་གྱི་ཁ་ལོ་བ་དེ་ལ་ཡ། གནའ་སྔ་མ་ཡིན་ན་དེད་དཔོན་ཟེར་ལབ་དགོས་རེད། དེད་པ་ཞེས་པ་རྒྱ་མཚོའི་ནང་ལ་གྲུ་བཏང་ནས་འགྲོ་བའི་སྐབས་ལ་ཡ། མཐུན་པའི་རླུང་དང་མི་མཐུན་པའི་རླུང་བརྟག་དཔྱད་བྱས་ནས། ཨ་ནི་མཐུན་པའི་རླུང་ཡོང་པའི་སྐབས་ལ་དར་ཆ་དེ་ཡར་བསླངས། མི་མཐུན་པའི་རླུང་ཡོང་པའི་སྐབས་ལ་དར་ཆ་དེ་མར་ཕབ། ཨ་འདུག་ཟེར་ནས་ད། དེ་གྲུ་གཟིངས་དེ་རྒྱ་མཚོ་ནང་འགྲོ་མཁན་གྲུ་གཟིངས་དེ་དེད་དགོས་རེད་པ། དེད་སུས་གར་དེ་བཏང་དགོས་རེད་པ། དེ་འདྲ་བའི་བཏང་ཡག་དེ་ལ་ཡ་དཔོན་བྱེད་མཁན་དེ་ལ་དེད་དཔོན་ཟེར་ལབ་བྱས། བྱས་ཙང་དེ་འདྲའི་གི་དེད་དཔོན་དེ་ཚོས་རྒྱུན་དུ་མཐུན་པའི་རླུང་དང་མི་མཐུན་པའི་རླུང་ག་དུས་ཉེན་ཁ་ཡོང་གི་ཡོད་པ་ག་དུས་སྟབས་བདེ་པོ་ཡིན་པ་དེ་ཧ་གོ་བ་བྱས་ནས་རྒྱ་མཚོ་ནང་ལ་འདུག་ཟེར་ནས་གྲུ་གཟིངས་ཁྲིད་འགྲོ་བ་རེད་པ། ཐེངས་གཅིག་གྲུ་གཟིངས་མི་མཐུན་པའི་རླུང་གིས་ཁྱེར་ནས་གླིང་ཕྲན་གཅིག་ལ་ཡ་སྲིན་པོའི་གླིང་ཕྲན་གཅིག་ལ་བསྐྱལ་བཞག་པ་ཡིན་པ་རེད། སྲིན་པོའི་གླིང་ཕྲན་གཅིག་ལ་བསྐྱལ་བཞག་དུས་སྐབས་ལ་ཡ་ཨ་ནི་དེད་དཔོན་དེས་ཁོ་ཚོ་འགྲོ་ཡག་གི་ཐབས་ཤེས་ག་འདྲས་ཡོད་མེད་ཕར་ཚུར་རྩད་གཅོད་བྱས་པའི་སྐབས་ལ། བྱ་དེ་འདྲའི་ཁ་ཤས་ཀྱིས་ཨ་ནི་ཐག་ཉེ་པོ་ལ་ཡ་ཁོས་བྱ་སྐད་ཤེས་པ་བྱས་ཐག་ཉེ་པོ་ལ་ཡ་གྲོང་ཁྱེར་འདུག་ཟེར་ལབ། ཨ་ནི་གྲོང་ཁྱེར་དེ་ལ་སྐྱབས་ཡག་གི་དོན་དག་ལ་བྱ་དེ་ཚོ་ལ་ཡི་གེ་བསྐུར། ཨ་ནི་དེ་ནས་སྐྱོབ་མཁན་ཁོ་ཚོ་དེ་གླིང་དེ་ནས་ཚུར་ལེན་མཁན་ཡོང་པའི་སྐབས་ལ་ལེན་མཁན་ཡོང་མཁན་དེ་གིས་ཆ་རྐྱེན་ར་བ་ག་རེ་བཞག་ཡོད་རེད་ཟེར་ན། གང་ག་ཁྲིད་འགྲོ་གི་ཡིན། ང་ཚོའི་ལུང་པ་ལ་ཕར་ཁྲིད་ཆོག་གི་རེད། ཡིན་ནའི་མི་གཅིག་འདིར་བཞག་དགོས་རེད། ད་མི་གཅིག་འདིར་བཞག་པ་དེ་གསོན་གི་ཡིན་དང་ཤི་གི་ཡིན་ཧ་གོ་ཡ་གང་ཡང་ཡོད་མ་རེད། ད་ཕལ་ཆེར་ཤི་མདོག་ཁ་པོ་རེད། མི་གཅིག་མ་བཞག་པ་ལ་ཡ་ཆ་ཚང་ཁྲིད་ཐུབ་མ་རེད། ལབ་དུས་སྐབས་ལ་དེད་དཔོན་དེས་ལམ་སང་ཨ་དེ་གཅིག་དེ་ངས་བསྡད་དགོས། གཞན་པ་གང་ག་ཁྲིད་འགྲོ་རོགས་གྱིས། བྱས་ནས་ཨ་ནི་རང་ཉིད་བློས་བཏང་ནས་འདུག་བྱས་ཏེ། ད་དེ་ནས་བྱས་ནས། ཚོང་པ་གང་ག་ལོ་དེ་ནས་འཇིགས་པ་དེ་ནས་ཐར་བྱས་གྲོང་ཁྱེར་གཞན་པ་ལ་ཕར་ཁྲིད་ཐུབ་པ་བྱུང་བ་རེད། ད་སྒྲུང་གཏམ་དེ་དེ་རེད། དེས་ག་རེ་བཤད་དགོས་རེད་ཟེར་ན། དེད་དཔོན་དེ་ཐབས་ལ་མཁས་པ། ཐབས་ལ་མཁས་ནས་ག་པར་ཁོ་ཚོའི་སྐྱོབ་མཁན་རག་གི་རེད་དེ་ཧ་གོ་ཡ་དང་། སྐྱོབ་མཁན་དེ་ཚོ་དང་འབྲེལ་བ་བྱེད་ཐུབ་ཡག་གི་ནུས་པ་ཡོད་པ་དེ་ཡིན་ཙང་ཐབས་ལ་མཁས་པ། ཐབས་ལ་མཁས་པ་ཙམ་དུ་མ་ཟད་པའི་སྙིང་རྗེ་དང་སྙིང་སྟོབས་ཆེ་བ། རང་ཉིད་བློས་བཏང་ནས་གཞན་པ་གང་ག་སྔོན་ལ་ལྟ་ཡ་བྱེད་ཐུབ་པ་དེ་རེད། བྱས་ཙང་འགྲོ་བའི་དེད་དཔོན་བྱེད་པའི་ཚད་མེད་ཀྱི་བློས། སེམས་ཅན་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་པ་ལ་ཡ། ཐབས་དང་ལམ་གྱི་རྣམ་པ་ག་འདྲས་ཅིག་ཉམས་སུ་ལེན་དགོས་ཀྱི་ཡོད་པ་དེ་ཤེས་པ་བྱེད། ལམ་གྱི་བར་ཆད་ཡོང་བའི་སྐབས་ལ། བར་ཆད་དེ་དེ་ག་འདྲས་སངས་དགོས་ཡོད་པ་ཤེས་པ་བྱེད། ད་ལྟ་འདི་གྲོང་རྡལ་ཟེར་ཡ་འདུག་སེ་རེད། སྐྱེ་འགྲོ་དེ་བྱས་ཏེ་ནམ་རྒྱུན་ཕར་ཚུར་འགྲོ་བསྡད་པ་ཤ་སྟག་ཅིག་ཡིན་པ་བྱས། གར་སོང་འགྲུལ་བཞུད་བྱེད་དགོས་ཡ་བྱས། འགྲུལ་བཞུད་བྱེད་པའི་སྐབས་ལ་ཡ་བར་བར་དུ་ལམ་ལ་ཡ་འགལ་རྐྱེན་ཡོང་ཡ་དང་ལམ་ནོར་ཡ་དང་དེ་འདྲས་ཀྱི་གནས་ཚུལ་ཡོང་བའི་སྐབས་ལ། ཨ་ནི་དེའི་གནས་སྐབས་ལ་དངོས་གནས་ལམ་སྟོན་དང་སྲུང་སྐྱོབ་ཡག་པོ་བྱེད་ཐུབ་མཁན་ཅིག་ལ་ཡ། དེ་ནས་དེད་དཔོན་མཚན་ལྡན་ཅིག་བརྩི་གི་རེད་བ། གར་སོང་འདྲེན་པ་མཚན་ལྡན་ཅིག་བརྩི་གི་རེད་བ། སྟོན་པ་ཡིན་ན་སྟོན་པ་མཚན་ལྡན་བརྩི་གི་རེད་བ། དེ་ནས་བྱང་ཆུབ་ཀྱི་སེམས་མ་ཉམས་པར་བཟུང་ཐུབ་མཁན་གྱི་འདྲེན་པ་ཚད་ལྡན་ཅིག་ཡིན་པ་ཡིན་ན། གདུལ་བྱ་ལམ་གོལ་ཞུགས་པ་དང་ལམ་འགག་པ་དང་དེ་འདྲའི་གི་རིགས་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་གཞི་རྩ་ལ་བརྟེན་ནས་ལམ་སྟོན་བྱེད་ཐུབ་མཁན་ཅིག་ཡོང་གི་རེད། རིན་བྱང་ཆུབ་སེམས་ཀྱི་ལས་བརྟེན་བཟུང་པ་ཡིན་ན་དེ་ལ་བརྟེན་ནས་དེ་ནུས་པ་ཅིག་ཡོང་གི་རེད། འོ་འདུག་གསུངས་པ་འདྲ། འོ་དེ་ཡིས་ད་རྩ་བའི་ས་བཅད་རྙེད་དཀའ་ཞིང་རིན་ཐང་ཆེ་བའི། རྙེད་དཀའ་ཞིང་ཟེར་ཡ་དེ་དེད་དཔོན་ལ་བེད་སྦྱར་དགོས་ཡག་བཟོ་འདྲ་ཅིག་འདུག་རིན་ཐང་ཆེ་བ་ཟེར་ཡ་དེ་དེད་དཔོན་གྱི་ཐབས་ལ་མཁས་པ་ལ་སྦྱར་དགོས་ཡག་བཟོ་འདྲ་ཅིག་འདུག་འོ་འདུག་སེ་རིན་ཐང་ཆེ་བའི་དཔེ། འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ། ད་དེ་དུས་ཚོད་ཀྱི་ཆ་འདིར་བཞག་བཞག་ན། མདོར་ན་གང་ཞུ་བ་དག་ཐམས་ཅད་བྱ་ནུས་ན་ཐོས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ། བསྟན་དང་འགྲོ་བ་ཀུན། ལ་ང་མི་ནོ་ཉོན་མོངས་ཉོན་ཚུལ་ལོ་སོ་འགྲོ་མོ་ཡི་ནི།